ད་ནང་བཞིན་ཉོ་གི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ཧི་མ་ལ་ཡའི་རི་རྒྱུད་མངའ་བདག་ཨིན་ཌི་ཡ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕེབས་པའི་བཀའ་དྲིན་བསྐྱངས་དབང་ཆུ་སིམ་ཡིན་ནས། ད་ནང་ཆོས་སུ་སོ་ཡིན་ནས་ང་ད་ཨ་ཡེ་མིམ་ནས་ཨ་ཕ་མ་ནག་དུས་ཚོད་ཀྱི་ནའུ་ནང་ཆོས་སུ་ནའུ་ཐི་མི་ནོ་ཡ་ད་འུ་ཅི་ཀ་ཡ་གོ་སོང་ཡིན་ནས་ད་ང་རི་ཤི་ཆུང་དུ་གོ་དོ་ཡ་ཡ་ད་ཨི་ད་ཨི་ཅང་ཡ་ཧ་གོ་སུ་ཡ་རྣམ་པར་དག་པ་དེ་ནང་པ་ཡོད་ཅི་མིང་ཐི་མི་ནོ་ཡ་ད་ཨི་ནང་པ་ཡིན་ཉོ་མི་ནོ་ཡ་ད་ནང་པ་དོན་དག་ཆུ་ག་ཡིན་མིན་སོ་སོ་སི་ཡོན་ཏན་སྦྱང་ནང་ཆོས་ཀྱི་རྣམ་པར་དག་པ་སྦྱང་ཡ་འུ་ཅི་ནང་པ་སྤུས་དག་པོ་དེ་རྣམ་པར་དག་པོ་དེ་ཡག་པོ་སུ་ཡིན་འུ་ཅི་རྒྱལ་བ་རིན་པོ་ཆེ་ཤེས་ཆུང་གོ་དོ་ཡ། ད་ན་ནོ་ཡིན་ནས་ནང་ཆོས་ནོ་ཡིན་ནས་ད་དྲག་ཤོས་ཐོག་ཡིན་ནས་འུ་ཅི་ན་མོ་ནས་མེད་ས་ཆ་གོ་དོ་ཡིན་ནས་ད་ཏའོ་ནོ་ཚུ་ད་ན་མོ་ནུ་ཤོང་གི་ན་ནོ་ཡ་ཤུ་མོ་ནུ་ཤོང་ཡིན་ནས་ཏའོ་ཉམས་གསོ་ཡ། མོ་ནུ་ཤོང་གི་འུ་ཅི་ནང་ཏའོ་ཉམས་གསོ་ཡ་ཡ་ད་འུ་ཅི་ད་དོན་དག་སྙིང་པོ་ཅི་ཟིན་ཡིན་ནས་ནང་ཆོས་ཆུ་ན་ནོ་འུ་ཅི་ནང་ད་དྲག་ཤོས་ནི་རྣམ་པར་དག་ཤོས་མི་གང་པའི་ནང་ཆོས་ད་ཁྱོད་ནས་ཧ་མ་གོ་སུ་མི་ནོ་ཡ་ཧ་གོ་སུ་ཡ་ཡ་འུ་ཅི་ད་ནང་ཆོས་ཆུ་ཨ་ཡ་དེ་པི་ཡ་ཡིན་ནས་ནང་པི་ཡ་ཡིན་ཆུ་ཨ་ཡ་ཤོང་ནི་ད། ན་ཆེ་ཞུ་སུ་གོ་ཏོ། ད་ང་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་ཆོས་སུ་སྤུས་དག་པ་ནས་རྣམ་པར་དག་པ་དེ་ག་ཡི་ཆེ་སུ་ཉོ་ནས་རྒྱལ་བ་རིན་པོ་ཆེ་སི། ད་དུས་རྒྱུན་ནས་བཀའ་སློབ་ལམ་སྟོན་ག་ཡི་གནང་བ་ཉོ་བའི་ནི་ད་ཨི་ཏག་ཧི་མ་ལ་ཡའི་རི་རྒྱུད་ཀྱི་ནས་བཀའ་སློབ་ཨ་ནུ་པུ་རུ་ཅུ་ནང་བུ་ཚུ་པུ་རུ་པུ་རུ་ཅུ་ནང་འུ་ཅུ་གདན་ས་གསུམ་སེ་འབྲས་དགའ་གསུམ་ཡ་འུ་ཅུ་འུ་ཅུ་མི་ནོ། རྒྱུད་གྲྭ་སྟོད་སྨད་ཡ་རྒྱུད་སྟོད་རྒྱུད་སྨད་ཡ་གྲྭ་ཚང་ན་ཡིན་ནོ་འུ་ཅུ་མི་ནོ་ད་ག་ཉི་མེད་དང་ད་ཆོས་ཀྱི་གོ་ཏོ་དེ་ལི་ནོ་མེ་རེ་ས་སྐྱ་རྙིང་མ་བཀའ་བརྒྱུད། ཡིན། ཨོ་ཅི་ལྷ་མོ་ཅི་ནང་ཀ་ཡེ་ད་དགོན་པ་ཁག་ཁག་ཡ་གྲྭ་པ་ནང་ཐུང་ཆོས་རྣམ་པར་དག་པ་སྦྱང་ཐ་ཡི་ལེའུ་ཡ་སྦྱང་ཐ་ཡ་འུ་ཅུ་ད་འུ་ཅི་སྦྱང་འོ་སྟེན་ཡ་ཡ་འུ་ཅུ་ཡོན་ཏན་རྣམ་པར་དག་པ་དེ་སྦྱང་ཡ་འུ་ཅུ་སོ་སོ་ལུང་པ་ཕན་ཐོགས་རྒྱུ་ཐི་ཡ་འུ་ཅུ་གཉིས་པའི་ཅི་སི་ཉོ་ཡིན་ནས་ད་འུ་ཚོ་གདན་ས་ཁག་ཁག་མར་ཕེབས་པོ་ལས་འུ་ཅུ་ད་གདན་ས་ཁག་ཁག་གནས་མཁན་འུ་ཚོ་མི་ནང་པི་ཏང་འཛིན་སྐྱོང་ཡ་ཁན་ནི་འུ་ཅུ་ཕྱག་ལས་གནང་མཁན་ནང་ནོ་མེ་རེ་ཁམས་ནས་འུ་ཅུ་སུ་ནང་ཤེས་ཡིན་ན་ཡིན། འུ་ཅུ་ང་དང་བོད་པ་ནི་ཧི་མ་ལ་ཡའི་རི་རྒྱུད་ནི་མི་སོ་སོ་མི་ནོ་ཐི་རང་ཡ་བེར་ཆ་དེ་པུས་དེར་གྱི་འུ་ཅུ་གོ་སྐབས་པའི་གི་སློབ་སྦྱོང་ཡ་གོ་སྐབས་པའི་གི་འུ་ཅུ་ཁྱོན་ནས་སོ་སོ་པའི་ཆེ་སུ་ཡ་ག་ཤི་ན་ཐི་རང་དེ་ཡ་འུ་ཅུ་ཡོན་ཏན་རྣམ་པར་དག་པ་པའི་གོ་སུམ་ཉེ་ཡ་ད་ལིམ་ནང་ལ་ཡིག་ཐོག་གི་ཡ་ད་ཨ་སེ་ཡ་ང་དང་སུ་ད་དྲག་ཤོས་ཐོང་སྤུས་དག་ཤོས་སོང་ཉོ་ཅི་ཨ་ཡིན་བུ་རུ་ཉེ་ནང་དར། ད་འུ་ཅུ་རྒྱལ་བ་རིན་པོ་ཆེ་བཀའ་དྲིན་མི་འདུག་འུ་ཅུ་བསྟན་ཡ་ད་ད་ཚང་མ་ཆེ། ང་དང་ད་ཡི་ད་ང་ཡི་དེ་སུ་གོ་དོ་ཡིན་ནི་ནིམ་ད་གདན་ས་གསུམ་ང་དང་སྤུན་ཚ་ནི་ང་དང་འོ་མེ་ཤི་སུ་ལ་མུ་ནུ་མུ་ནུམ་ད་གང་གི་ནུ་རང་ནི་མེ་རེ་འུ་ཅུ་མི་ནུ་ད་དེ་བཀྲ་ཤིས་ལྷུན་པོ་ཡིན་འུ་ཅུ་རྒྱུད་རྣམ་རྒྱལ་གྲྭ་ཚང་ཡིན་རྒྱལ་བ་རིན་པོ་ཆེ་ཕི་ནང་ད་དོ་ཡོད་ཤུ་མེ་རྡ་རམ་ས་ལ་རང་ཡིན་འུ་ཅུ་མི་ནུ་ད་རྙིང་མ་དགོན་པ་ལ་ཡིན་འུ་ཅུ་བཀའ་བརྒྱུད་དགོན་པ་ག་ཅི་རང་ཡིན་ན་ཡིན་ད་ང་དང་ཨ་ནུ་པུ་རུ་ནང་ཤེས་འུ་ཅུ་ད་སློབ་སྦྱོང་ཡི་གོ་སྐབས་དེ་བཞག་མ་ནུ་དེ་ཨ་ཡ་ཐབས་སུ་རྣམ་པར་དག་པ་ཤོང་ཟུ་ནོམ་ཉེ་ནང་ལ། ད་ཡིན་ཙང་ཨ་ནུ་ཡིན་ན་ང་ངོ་སུ་ནི་ཞུ་སྟེ། ད་བོད་ཐོག་ད་ཆོས་རིག་Department of Religion ཡིན་འོ་སུ་མེད་ད། འོ་ཅི་དང་ར་ད་CM ཉེ་ནི་ང་ད་འོ་དགོན་པ་ཁག་ག་ཨ་ཡ་ཏི་སུམ་ད་བེ་རི་census ཡིན་ང་ད་ཡིན་ལོ་ཉེ་ནི་ང་ད་population census གི་ཡ་ད་མི་ཉ་population census མི་གོ་ནས་པ། འོ་ཅི་འདྲ་པེ་ནི་ཧི་མ་ལ་ཡའི་རི་རྒྱུད་མ་འདྲ་པོ་གོ་ནས་པ་ནས་འོ་ཅི་བོད་པ་བེ་ད་གོ་ནས་པ་ཨ་ཡ་ཏི་སུ་ཅེ། བརྒྱ་ཆ་60་ཉེ་པོ་ག་ཉེ་བ་རེད་60%། མ་ཚོ་གོ་ཏོ་དེ་ང་ད་ང་ཅུ་དེ་ཡིན་ནི་ཧི་མ་ལ་ཡའི་རི་རྒྱུད་ཀྱང་། རི་ད་ད་ཆུ་མར་30་ཁ་ལི་ཅི། 30་གོ་ཏོ་དེ་ཟིན་ཡིན་ད་དེ་དང་བོད་པ་ནས་གོ་ཏོ་ནི་ཡིན་ཡིན། ཨ་ཡ། ཨ་བེར་ཀ་ད་census ཅི་ཨ་ཡ་ཁ་ནང་ཉི་ནང་ད། ད་ཧི་མ་ལ་ཡའི་ནང་ཅི་མ་ཆད་པ་ཧི་མ་ལ་ཡའི་རི་རྒྱུད་ནས་བར་ནང་ད་ཧི་མ་ལ་ཡའི་རི་རྒྱུད་ནས་བར་འོང་བ་ཅིག་ད་ད་འདྲ་པོ་ཡོད་ནོ་ཉེ་མེ་རེད་60%་བརྒྱ་ཆ་60་ནས། ད་འུ་ནས་ང་ཡི་དེ་སུ་ཡིན་ནི་ང་ད་མང་ཤོས་གོ་ཏོ་དེ་ག་ཅུ་ནི་ང་ད་མོན་པ་རང་དེ་ཡིན་ནི། ཅུ་ཨུ་ཅི་ད་ད་ཨུ་ཚོ་ཨིན་ཌི་ཡ་ཐི་ནེ་ང་མི་ནམ་ཤོ་ནེ་པཱལ་ནེ་ང་ཡི་དགོན་པ་ཡོད་ནོ་མི་ཐང་ཡི་ཁ་ནོ་གོ་ཏོ་ཡིན་པོར་ཨུ་ཅི་ནེ་པཱལ་ནེ་ང་ཡི་དེ་སུ་ཡིན་ནི་དེར་ཆ་མ་ནོ་མོན་པ་ཡོད་ནོ་ནོ་ཅུ་ནི་ཡིན་ནང་ད། ད་དགའ་ལྡན་དགའ་ལྡན་གྲྭ་ཚང་ལ་གོ་ཏོ་དེ་སུ་ཡིན་ནི་ཨུ་ཚོ་ད་གྲྭ་ཚང་ལ་ཡིན་ནི་མེ་ཡི་ཐང་ཡི་ཁ་མེ་ན་ལེང་བྱང་རྩེ་ནི་ད་ད་ཨུ་ཚོ་ཤར་རྩེ་དགོན་པའི་མེ་རེད་ནི་གང་ད་དེ་སུ་ཡིན་ནི་ད་མང་ཤོས་གོ་ཏོ་དེ་ད་ང་ད་མོན་པ་ནོ་ནི། སྐྱབས་རྗེ་མཁན་རིན་པོ་ཆེ་བི་ན་དགེ་ཕྲུག་གོ་ཏོ་ཡིན་ནའི་མོན་པ་དགེ་ཕྲུག་གསུམ་ནོ་ཉིན་མཁན་རིན་པོ་ཆེ། ད་མཁན་རིན་པོ་ཆེ་ང་ཞུ་སུ་གོ་ཏོ་ཨ་ནི་རྒྱལ་བ་རིན་པོ་ཆེ་སི་ན་ག་ད་ལི་ནི་ཉག་པོ་ད་མཁན་ཆེན་ཟུར་ལས་ཨུ་ཅུ་མེ་ནོ་ཨུ་ཅུ་དགེ་རྒན་ཐམས་ཅད་རང་སི་ཡིན་གཅིག་མིན་གཅིག་གྲྭ་བཙུན་ཕྲུ་གུ་ནང་ཚན་ཡག་པོ་གསུམ་དགེ་ཕྲུག་ཚན་ཡག་པོ་གསུམ་ཉེ་བཀའ་སློབ་གནང་ཨུ་ཅུ་གི་ཨུ་ཅུ་ནང་ན་མི་ནང་ཨ་ཡ་ཚན་ཡ་གྲྭ་པ་ཡོད་ང་དང་ཧི་མ་ལ་ཡའི་རི་རྒྱུད་མར་མ་ཆ་སུ་འོང་ཡ་ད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 ུས་ཚོད་གོ་ཏོ་གོ་ཏི་སུ་ཡིན་ནི་ནི། ང་ཅིག་ལ་ཨི་དང་ཨི་ཀ་ནོ་གོ་ཏོ་ཡིན་པོར་ང་དང་སེར་བྱེས་གྲྭ་ཚང་བ་མཁན་རིན་པོ་ཆེ་གོ་ཏོ་དེ་ནི་ང་དང་མོན་པ་ཡིན་པོར་ཨུ་ཅུ་གི་མཁན་རིན་པོ་ཆེ་ད་དོ་ཚོ་མཁན་རིན་པོ་ཆེ་བི་ནང་གོ་ཏོ་དེ་ནི་ད་ལྟ་ནང་ཅི་ཞུ་སུ་གོ་ཏོ་ཙུམ་ནི་ཡུལ་ཧི་མ་ལ་ཡའི་region of area ཡིན་པོར་ཨུ་ཅུ་གི་མི་ནོ་ད་ལྟ་ང་དང་བྱང་རྩེ་མཁན་རིན་པོ་ཆེ་རུ་ཉེ་བོ་ཧི་མ་ལ་ཡའི་region ནས་འོང་དུ་མེད་འུ་ཅི་ཨ་ཅུ་གོ་མང་ད་ལྟ་དེ་མིན་ཆེ་ད་འུ་ཐུག་ནང་ཅི་ལ་དྭགས་གོ་གི་མི་ཨུ་ཅུ་ད་ལྟ་འོ་རོ་རྒྱུད་སྨད་ རྒྱུད་སྨད་གྲྭ་ཚང་གི་དང་དེ་བཞིན་ང་དང་འོ་རོ་རྫོང་དཀར་མཆོད་རྟེན་དེ་འོ་རོ་བཀའ་བརྒྱུད་ཅིག་དང་བཀའ་རྙིང་འོ་རོ་མཁན་རིན་པོ་ཆེ་གི་ལ་དྭགས་ཡིན། ད་ཨེ་ཏེ་པོ་ལས་ད་ལྟ་གདན་ས་ནས་ག་མཁན་རིན་པོ་ཆེ་ཞུ་ན་མང་ཤོས་དོ་དེ་ང་དང་ཧི་མ་ལ་ཡའི་རི་རྒྱུད་རང་མི་རང་བྱུང་སོང་ནོ་ཡིན་ནང་། ཨ་ཤུ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ནང་ཞེས་སོ་སོ་སོ་འཇོན་སོ་སོ་ཡོན་ཏན་ནས་ནི་ད་ང་དང་པོ་ཏོ་ཁ་ཕྱི་རི་ནམ་ཨ་མ་ཀ་ནུ་ཞེས་ཡོན་ཏན་ནས་ནི་ག་ནས་ཁྲིད་ཉོ་བཅོས་སུ་ཀ་སི་སོང་ཉོ་མི་ནམ་སུའི་རང་ཨོ་ཅེ་ཕེབས་ཏེ་ཡིན་ཉེ་ནང་ནོ་གོ་ཏོ་ཡ་ཡ། ད་ང་དང་ཡི་ཏི་སུ་ཡིན་ནི་ད་ལྟ་དེ་རི་རྫོང་སྤྲུལ་སྐུ་ཉེ་ལ་དྭགས་རིན་པོ་ཆེ་དེ་ནམ་པི་གོ་ཏོ་དེ་ནི་བོད་རང་ག་ན་ན་བོད་ས་མོ་ཤོར་དེ་ན་ན་བོད་རང་ག་ཡོན་ཏན་སྦྱང་མུ་ཆུ་ད་འདི་ཁྲི་ཐོག་102་པ། 102nd throne holder of Gelugpa tradition ཉིད་མེ་རེ་ཨ་དང་ཨོ་ཆི་ཤོང་ནོམ་ཉི་ནང་ལ། ཅི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཆུ་ནང་བཞིན། ད་ཚོ་དགོན་པ་ནས་ང་བསྡད་ས་བསྡད་ས་ཁག་ནས་ཡོད་ཆུ་ག་ཆེ་རང་། ནི་དགོན་པ་ནས་ང་བསྡད་ས་མི་དང་གོ་སྐབས། ང་དག་མི་ཡིན། ཧི་མ་ལ་ཡའི་རི་རྒྱུད་མི་ཡིན་མི་གོ་སྐབས་ཉུང་ཤོས་དེ་ནི་ནི་མེ་ལེགས་ཤོ་མ་ཡོད་ཨང་པུ་པུ་ལི་དེར་གྱི་བི་དང་བོད་པ་ནང་བཞིན་ག་ཡིན་དེ་ཡོད་ཡིན་ན་ཡིན་པུ་ལི་དེར་གྱི་གོ་སྐབས་དེ་ཁུལ་དུ་བི་སུ་གཅིག་གིས་ང་དག་ནས་ང་ད་དེ་ཡོན་ཏན་རྣམ་པར་དག་པ་སྦྱང་ཡ་མི་ནང་ད་དེ་ག་ནས་ཁྲིད་ནས་ཡོད་མི་ནོ་མཁན་པོ་མཁན་ཟུར་སི་གི་རང་ཕེབས་ཡ་ཞོང་ང་ར་སུམ་ད་དེ་ཡི་དང་ཡི་གཏོང་ཡུག་ནོ་ང་དང་ཡི་མི་རུང་དངོས་སུ་རང་གཏོང་ཡུག་ནོ་ན་ཅི་ཞུ་སུ་གོ་ཏོ་པ་ཅིག་ཡིན་པོ་རུ་ནི། ད་ནང་ཅི་ཞུ་སུ་ཅོ་སི་ནི་མཁན་པོ་ནི་དེ་ཅུ་ག་འདི་ཁྲིད་གི་ཕེབས་རྒྱུག་དང་ནི་ད་གོ་ཏོ་ནང་ཅི་དོན་དག་ཐི་ཞུ་སུ་འབུར། ད་དོན་དག་གཞན་པ་ཐི་གི་དེ་སུ་ཡིན་ནི་སི་ནོ་ཡིན་ནི་ད་དགོན་པ་ནས་ང་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་པ་ཅིག་འོང་ཡ་ཡོན་ཏན་སྦྱང་ཡ་སི་ཡ་དོ་ཉོ་ནི་ད་དགོན་པ་ནས་རང་ཅེ་ཁོ་ཚོ་དགོན་པ་ཀ་དེ་སུ་ཡིན་ནི་ད་དགོན་པ་ནས་ཀ་མི་ནང་སྐྱེར་ག་ནོ་ལས་ཀ་ནང་ཡོད་ཡིན། འུ་ཅུ་ཨ་ད་འདྲ་པ་ནང་ཞེས་སང་ཉིན་ཁྲིད་པའི་རྒྱུག་ཡིན། མི་ནི་དགོན་པ་རང་གི་ད་ཨི་ད་ཨི་ཀན་ཨེ་ཌི་མི་ནི་སི་ཊྲེ་ཊིབ་ཝོརཀ་ཡིན་མེ་རེ་ག་བག་སི་ཡོང་སོ་ད་དྲུང་ཡིག་གི་ནང་ཡིན། ཨུ་ཀོ་ཏོ་ད་ལས་ཀ་ན་མི་ན་སུ་ནུ་མེ་འོ་པ་ཅུ་ནང་ཡོད་དེ་ཡིན་བུར་ཉི་མེ་ཨུ་ཀོ་ཏོ་ནང་དགོན་པ་ག་ཕན་དེ་ཤ་མ་ནུ་ཏོ་དུམ་ཨ་མི་ནུ་ཡིན་ནེ་ཨུ་ཅུ་ཤོ་ཏི་སི་ད་དེ་སོ་སོ་རང་རང་སོ་སོ་ཡུལ་གྱི་ཕེབས་དཔེར་ན་ད་ང་ད་ག་ཡུལ་པ་ལ་དྭགས་ནས་མོན་ཨུ་མི་ནུ་ད་ཁོ་ནུ་གར་ཤ་པི་ཏི་ནང་ཨུ་དང་གང་གི་དེ་སུ་ཡིན་ནེ། ཨུ་ཅུ་ད་སི་ཀིམ་ནས་ག་ཡི་འབྲས་ལྗོངས་ག་ཡི་རང་ཅག་ཡིན་པུར་ག་ག་ཡི་དེ་སུ་ཡིན་ནི་ཨུ་ཅུ་ཧི་མ་ལ་ཡ་རི་རྒྱུད་མར་འོང་ཡ་ཨུ་ཚོ་གྲབ་ཡ་ཆོས་རྣམ་དག་སླེབས་ཡ་ཡར་ག་ཡི་ཡ་ཨུ་ཅུ་ལུང་པ་ནས་ག་མི་ནང་ཡུལ་མི་ནང་ཞེས་ཆོས་རྣམ་པར་དག་པ་ཤར་ཨུ་ཅུ་ན་ནོ་ན་ནོ་ཅུ་ནང་ན་སེ་ག་ཆོས་སུ་གོ་ཏོ་ཡིན་པུར་ད་ང་ནོ་ཅུ་ནང་ནོ་ཙམ་ཙམ་རི་གུ་ཡ་ད་དྲག་ཤོས་དང་ལེགས་ཤོས་སྦྱང་ཐལ་མི་མང་པ་ཅུ་དེ་བས་སྦྱང་ཐལ་ཨུ་ཅུ་མུ་ནོ་ཅུ་ནང་ལྟ་བ་ཉམས་སོ་ཡ་ཡ། ཨུ་ཅུ་ད་ལྟ་དེ་སུ་ཡིན་ནི་ང་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་ཅུ་ནང་ག་ལ་ག་ཙམ་རྣམ་པར་དག་པ་ནོ་གོ་ཏོ་དེ་ནང་མུ་རུ་ཉི་ནང་། ཅི་ཙང་ད་ལུང་པ་སོ་སོ་བོ་དེ་སུ་ཡིན་ནི་ད་ན་ཧ་ག་དང་ད་ཡ་བོ་ཡིན་ནི་དེར་ཤ་མ་ལོ་རྣམ་པར་དག་པ་དེ་འདུ་བ་ཡིན་ནི་མུ་ནུ་གོ་ཏོ་དེ་ཨེ་ཡིན་མིན་ནང་དེ་སུ་ཡིན་ནི་ད་རྨོངས་དད་ཡང་ད་བྷ་ལའིན་ཌི་ཕེ་ཐི་ད་དེ་ཡ། ཨུ་ཅུ་རང་གི་བེ་དུ་ཡིན་ནི་མེད་ད་དེ་ནོ་བོ་དེ་སུ་ཡིན་ནི་ད་དེ་ལུང་པ་སོ་སོ་མི་སོ་སོ་སི་དེའུ་ཅང་། ད་ང་དང་མོན་གི་ཡེ་ད་ཨུ་ཐར་དེ་ནས་ད་ཡིན་ནི་ད་ལ་དྭགས་གི་ཡེ་ད་ངོ་ཏོ་དེ་དེ་སུ་ཡིན་ནི། ད་ཨ་ནུ་ནང་ཨ་ནུ་བྲུ་ནང་ད་མཚན་ཉིད་སྦྱང་བ་མ་ཚད་ད་ནུ་ཨ་ཡི་མིམ་ནང་ཡེ་དེ་ནང་མཚན་ཉིད་ཡག་སི་ཨ་ད་དག་སི་ཐུང་རེ་ཡག་སི་ཨུ་ཅི་ཡ་ཨུ་ཅུ་གི་ད་ཨུ་ཅི་ཨ་ཡེ་ཏེ་པོ་ལེ་ཟེར་ནོ་ཡིན་ནི་དེར་ཤ་མ་ལོ་ཀ་ནོ་མ་ཚད་ནང་ཆོས་ཀ་ནོ་མ་ཚད་ད་ལེ་ཝེལ་ཆོ་མ་འོང་ཚ་རུ་མི་ཚེ་ག་ལ་ག་ཙམ་དེ་འོང་ཚ་རུ་གོ་ཏོ་དེ་ད་སི་དོན་དུ་ཡིན་ནང་། ད་ནང་ཅི་ཤི་སུ་གོ་དང་ང་དང་དགོན་པ་ཁག་ལ་ར་ཡ་ང་དང་མི་པ་ཅུ་གི་དེར་ཤ་མ་ལོ་སོ་སོ་ལུང་པ་ནས་མི་ནུ་དགོན་པ་ཁག་ལ་ཞབས་ཕྱི་དེར་ཤ་མ་ལོ་རྣམ་དག་ཞུ་སྟེ་ཨུ་ཅི་སི་སུ་བཀའ་དྲིན་ཉོ་བས་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་སི་ཡིན་བུར། མི་ནུ་ད་ལྟ་ཨུ་ཅུ་བོད་བོད་པ་ནང་ཆོས་ཀྱི་ཞལ་འབག་བླ་ཆེན་ནང་བཀའ་དྲིན་སི་ཡ་ཨ་ཡི་རྣམ་པར་དག་པ་དེ་ར་སོང་། ད་ཡི་དང་ཨུ་དེ་སུ་ཡིན་ནི་ད་ལྟ་ང་དང་ཨུ་ཚོ་དེ་སུ་ཡིན་ནི་ཆོས་ཐི་ནས་བསམ་མཐོང་བ་ཡིན་ནི་ང་དང་ཤེལ། ང་དང་མི་ནང་ཤེལ་ད་མི་ནང་ཨུ་ཚོ་དགོན་པ་ཁག་ག་ཡོན་ཏན་སྦྱང་ཡིག་ནོ་ཆོས་སྦྱང་ཡིག་ནོ་གོ་སྐབས་པི་སུ་ཆེ་ང་དང་ཤེལ་དེ་ཤ་མ་ནུ་ད་གདན་ས་ཁག་ནས་དགོན་པ་ཤེལ་མི་ནང་ཡི་དེ་ཤ་མ་ནུ་ཕན་ཐོགས་ནི་ང་དང་ཤེལ། འབྲེལ་བ་ཡང་ཕན་ཐོགས་ད་རླབས་ཆེན་ཞལ་ཆེམས་ལ་རྣམ་པར་དག་པ་དེ་ཡིན་མི་ཤེས་ད་རེད། རིག་ལྟ་བུ་བྱ་མི་ཐུག་གི་ཤམ་བསམ་མཐོང་བ་ཡིན་ནི་ང་དང་ཡི་ཐོར་ད་དགོན་དུ་བེ་ད་དགོན་དུ་ཅི་ནང་ད་མུ་ནུ་མོ་ཤོང་བ་ང་དང་མི་ཅི་ནང་ཐི་ནི་ཐི་མ་ཆ་ཚོ་ཡ་ར་ཡི་སུ་ཀོ་ལེ་ད་ནི་བེ་ཐང་ཤེ་རེ་ཐོར་ཕན་ཐོགས་དུ་གོ་ཏོ་དེ་འུ་ཅག་ཀོ་ལེ་ད་ད་བོད་པ་ནི་ང་དང་ཧི་མ་ལ་ཡའི་རི་རྒྱུད་དེ་བྲེ་ཆེ། འབྲེལ་བ་ཡིན་མིན་འབྲེལ་བ་ཡང་གོ་ད་སེ་ན་རི་ལེ་ཤན་ཤིབ་དེ་ཅང་རུ་རྣམ་པར་དག་པ་དེ་འདྲ་འོ་དོ་དེ། ད་འུ་ཅི་འབྲེལ་བ་ཅི་ཡ་ག་ཡིན་ནི་ད་ལེ་ཚོང་ཡ་ཡོད་གི་ཡིན། འུ་ཅི་པོ་ལི་ཊིག་སི་ནས་འུ་ཀོ་ཏོ་སེ་མིན་ནོ་ཡ། འུ་ཅི་ཆོས་རང་ཐོབ་པ། འུ་ཅི་དེ་འབྲེལ་བ་རྣམ་པར་དག་པ་དེ་འདྲ་འོང་། འུ་ཅི་ད་དཔེ་གོ་ཏོ་དེ་དཔེ་ཚིག་གོ་ཏོ་དེ་ཞུ་སུ་ཡིན་ནི་ནི་ལེ་ནི་ག་བ་སོ་ད་དེ་ཚོགས་ཆེན་དེ་ཚོགས། འུ་ཅི་ད་གོ་མང་མཁན་ཟུར་རིན་པོ་ཆེ་ཅི་ནོ་མོར་འུ་ཅི་པི་ན་ཨ་པི་ནི་ནི་གར་ཤ་ཡིན་ཨ་མ་སྟོད་པ་ཡིན་མེ་རེད། ཅི་པི་འོ་ཅི་པི་དང་ཤར་རྩེ་མཁན་ཟུར། ལོག་རྒྱུ་གི་ནི་བ་ཁ་ཤར་རྩེ་མཁན་ཟུར་སི། འོ་ཅི་ཨ་ཡ་གོ་ལེ། ཤར་རྩེ་མཁན་ཟུར་པི་ནང་ཡ་ད་དེར་ཤ་མ་ནུ་མི་ནང་ཨ་ཡ་འོ་ཅི་པི་ནང་འོ་གཏམ་བཤད་ནང་འོ་ཅི་ བོད་པའི་ནང་དེར་ཅང་མ་དུ་བཀའ་དྲིན་ད་མི་མི་ཉེ་བའི་ནང་ཨ་ཡ་དངུལ་ནང་ངེ་མེད་པར་དེར་ཅང་མ་དུ་བོད་པའི་ནས་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་སི་ང་དང་ཧི་མ་ལ་ཡའི་རི་རྒྱུད་མི་ནང་བཞིན་དེར་ཅང་མ་དུ་ཕན་ཐོགས་ན་ད་རྣམ་པར་དག་པ་དེ་འདྲ་ཡིན། ཨེ་ཅོ་ཡག་པོ་ལས་ད་ཁྱེད་རིན་པོ་ཆེ་སུ་ཡིན་དེ་དོན་དག་སྙིང་པོ་ཆེ་སེ་ཡིན་དེ་ད་ད་ལྟ་བསམ་པ་ཆེ་ང་དང་ཕ་རེ་ཆེ་ཧི་མ་ལ་ཡའི་རི་རྒྱུད་མི་ནང་ནས་བོད་པའི་ནས་ཕ་རེ་ཆེ་ད་འབྲེལ་བ་དེར་ཅང་མ་དུ་རྣམ་པར་དག་པ་ཨེ་ཅོ་ལེའུ་དེ་ར་ཡི་སུ་ནུ། ད་འུ་ཅག་ད་ལྟ་ཁྱེད་རིན་པོ་ཆེ་སུ་ཡིན་ད་རང་ནི་ད་ད་ལྟ་བཤད་ན་ཅི་ད་ལྟ་བསམ་པ་ཅིག་ང་དང་དཔང་པོ་ཡོད་ཅི་སེ་ཡིན་ནི་རྒྱལ་བ་རིན་པོ་ཆེ་ཕེབས་བཀའ་དྲིན་ཡིན་ན་ཡིན་ད་བྱིན་རླབས་ཡིན་ན་ཡིན་ཀོ་ཏོ་ཐི་ཡིན་བུར། ད་ལྟ་བ་གཞན་མི་དེ་ཚོས་སུ་ཡིན་ནི་ད་ང་དང་མོན་ལ་ག་ཡིན་དུ་ཁྱེད་རིན་པོ་ཆེ་སུ་དེ་རང་དེ་མི་མཁྱེན་ནི་རེད་ཅི་ན་ཡིན་ད་ལུང་པ་གཞན་མི་ལ་ག་ང་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རང་ཡིན་ནུ་ཡ་ཤོ་ཏི་ད་དེ་མུ་སལ་མཱན་ཁ་ཆེ་ཡིན་ནུ་ལ་ཡ་ཤོ་ཏི་ནང་པ་ཡིན་ནུ་ཡ་ཁོ་ད་ནི་ཀྲེ་ག་ད་ར་ཨ་ཅི་ར་གི་སི་ཤུ་སུ་གོ་ཏོ་ཡིན། ལ་དྭགས་པ་ནང་གོ་ཏོ་ཡིན་འདི་དང་ནས་ག་ད་ཤོ་ཏི་མུ་སལ་མཱན་ནམ་ཤོ་ཏི་ང་དང་ནང་པའི་བེ་ནུ་སུ་མུ་མཐུད་དུ་ཡོད་རོ་དུ་མེད་རེད། མི་རྒྱལ་བ་རིན་པོ་ཆེ་ཡ་ནས་ཕེབས་ཡ་རྒྱལ་བ་རིན་པོ་ཆེ་སྐལ་བ་ལམ་སྟོན་དེར་ཅང་མ་ལ་རྣམ་པར་དག་པ་གནང་བ་བཅུག་གི་བི་དང་ནས་ག་ཡ་ད་དེར་ཅང་མ་ལ་འཆམ་མཐུན་དེའོ་ཤོང་ཡོད་བི་དང་ད་དེ། གནས་སྐབས་དེ་ག་ཆོས་སུ་ཡིན་ན་ཡིན་པི་དང་དངོས་གནས་མི་བཅུ་ལ་དྭགས་མི་རང་ཡིན་ཉེ་བཅུ་པི་དང་ནས་མི་ནང་འཆམ་མཐུན་ཡ་ཡིན་ཀུ་ཏོ་དེ་ཅང་མ་ནོ་ཕན་ཏོ་ནས་བྱིན་རླབས་ཕན་ར་སོ་སོ་ཡིན་ནང་ལ། ད་རྒྱལ་བ་རིན་པོ་ཆེ་ལྟ་བུ་ད་ག་དོན་དག་འོ་དོ་ད་མཛད་པ་འཕྲིན་ལས་འོ་དོ་དེ་ཤ་ཏོ་ཡིན་ནས་ལྟ་བ་སི་ནོ་ཉོ་ཡིན་ནས་ད་དེ་ཨི་ད་ནས་ཨི་རི་དང་བོད་ཀྱི་རང་ལ་ཤ་ཏོ་ཡིན་དེ་ཧ་མ་གོ་ཡིན་རིགས་རུས་ཉག་པ་དང་ང་ད་ཨིན་ཌི་ཡན་ཡང་གི་ཇ་ཏི་སིས་ཊམ་ཡིན་དེ་མི་ལོག་པ། ཨིན་ཌི་ཡ་ཀཱ་སི་སིས་ཊམ་ཡིན་འོ་ཤུ་ཏོ། འུ་ཀུ་ཏོ་ཡག་པོ་ད་མི་རིགས་མི་ཤོ་ཏི་དྲག་ཤོས་ཡིན་མི་སྐྱམ་ཤོས་ཡིན་ཉེ་ང་དང་འོ་མི་ཡག་ཏོ་མེད་ད། བེད་བའོ་ཡིན་ད་མེད་ནི་གི་ཅུ་ཨེ་རེད་ཌི་སི་ཀི་རི་མི་ནེ་ཊི་ཡ་ཡི་ཅུ་འོ་ཅུ་མ་ཅུ་དེར་ཆ་མ་ནོ་ཡོར་ནོ་ཉེ་མེད། འུ་ཅུ་མི་ཤོ་ཏི་རིགས་སྐྱམ་ཤོས་ཉོ་ཅུ་ནང་སེ་ཏུ་ལོ་ད་དེ་འུ་ཅུ་སྟོབས་ཆེ་ནང་རང་མ་ཟེ་ཡུ། འུ་ཅུ་དགོན་པ་ནས་ག་ཐེག་མ་དེ་ཡུ། འུ་ཅུ་དགོན་པ་ནས་ག་ཆོས་ཡག་མ་དེ་ཡུ་ཀུ་ཏོ་ལུག་སེ་ར་ལོམ་ཉེ་མེད་ཧི་མ་ལ་ཡའི་གང་ཀོ་མི་ཉེ་མོན་གི་ཡིན་མིན་མ་ག་ཤིན་ད་རེ་ལུང་པ་ཤོ་ཏི་ག་ཨ་ཡ་ལམ་ལུགས་སེ་དེར་ཆ་མ་ནོ་ངན། ཨ་ཅི་མི་མང་ཞིག་ཕན་ཐོགས་མ་གོ་ནུ་ལ་ལུགས་སེ་ངན་པར་དེ་ཅང་མ་ནུ་ཡོར་ནོ་མོ་ཉེ་མེད། འུ་ཏང་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་སི། ཨ་ཅུ་བཀའ་སློབ་དང་རྒྱལ་བ་རིན་པོ་ཆེ་སི་མི་སྐྱབས་ཤོག་ཅུ་ན་ཧི་ན་ཡེ། ཨ་ཅུ་མི་ནང་གསོལ་ཇ་ཕུལ་ནང་ནས་ཨ་ཅུ་ཞེ་པ་ནང་ཕུལ་ཅུ་ན་རྒྱལ་བ་རིན་པོ་ཆེ་སི་ཤེ། གཞན་ན་བི་དང་ལུགས་སེ་ཅུ་ག་ཡུལ་པི་ནང་ཡ་མི་སྐྱབས་ཤོག་ཅུ་ན་ཡ་བི་པུ་ལེ་ཨ་ཡ་ཅུ་ནི་མ་ཡ་དུམ་ད། ཨ་ཅུ་མ་ཡ་བ་ཅིག་གི་ད་རྒྱལ་བ་རིན་པོ་ཆེ་སི་ཀོ་ཏོ་དུ་ཤེ་པུ་ལེ་ད་གང་ཕུ་སི། ཨོ་མི་རིགས་ཀྱི་ཅུ་ན་སོ་སོ་ཅིག་དག་ཅེ་ཡོང་ཀོ་ཏོ་དེ་ནས། ཨི་ཐང་ཨི་ཐང་ནོ་ཤོ་ཏི་ཨི་ཐང་ནས་ཀ་ན་ཤོ་ཏི་ནས་ད་ད་ཌོག་ཊར་བི་ཨར་ཨམ་བེད་ཀར་ཉོ་ཅུ་ནང་ཨི་ད་ག་རང་ཁོ་འདུག་པ་ལ་ཡ་ཅུ་ཁོ་ཡ་མེད་མི་ནང་རེད། འོ་ཅུ་ཀོ་ཏོ་ཡ་ད་དོན་དག་སི་སྙིང་ཆུ་སི་མི་ནས་ད་ད་འུ་ཅུ་མ་རིག་དོན་དག་མི་སོ་སོ་ནས་ང་དང་མི་ཐི་ཡིན་ནུ་ཡིན་ན་ཨི་ད་འུ་ནས་ང་དབྱེ་བ་ཆེ། ཚོར་ཚོར་ཁ་རེ་མ་ཡ་ཡུག་དོན་དག་ག་ཨ་ཏི་རྒྱལ་བ་རིན་པོ་ཆེ་སུ་ཀོ་ཏོ་མི་སྐྱམ་ནི་ཨ་ཅུ་མི་ཨ་ལམ་རིགས་སྐྱམ་ཤོ་ན་ཀོ་ཅུ་སོ་ལང་ཤི་ཨ་ཅུ་ཞེ་པ་ལང་ཤི་ཨ་ཡུ་ཅུ་གི་ཨ་ཅུ་ནོ་ཀ་ལ་དམ་དོན་དག་དང་ནང་ཅུ་གི་ཨ་ཅུ་ད་ད་དེ་ནོ་བ་དེ་སུ་ཡིན་ནི་ཨུ་ཏང་ཡི་ནུང་ཤོ་ག་ཡི་ད་ཤོ་ཏི་ག་དེ་ཁྱོད་ནི་མོ་ནུང་ཤོང་ཨ་ཡ་རྒྱལ་བ་རིན་པོ་ཆེ་ཟེར་དྲི་ན་ཡི་ཀྱང་ནུ་མི་ནང་དར། ཨ་ཅུ་ད་སངས་རྒྱས་བཅོམ་ལྡན་འདས་ཆོས་ཅུ་དེ་སུ་ཡིན་ནི། ཨི་ཏང་ཨི་སངས་རྒྱས་བཅོམ་ལྡན་འདས་ན་རང་སི་ན་རང་སི་ཡུ་སི་གསུང་ནོ་ཉེ་ནི། རིགས་མི་གཙོ། རུས་མི་གཙོ་ཉེ་གོ་ད་རིགས་ཉེ་གོ་ང་དང་མི་རིགས་ཅུ་ཡིན་འུ་ཅི། དེ་ཅང་མ་ནུ་ཁ་ཡ་ད་མི་ནུ་ཉེ་ནུ་ཅུ་རུས་ཉེ་གོ་ད་ང་དང་མང་སྐྱིད་ཀྱི་ནི་རུས་གང་ཉེ་ན་ཉེ་འུ་ཏང་ཨི་གཙོ་བོ་མི་ནུ་ཉེ་ནུ་ད་གཙོ་བོ་ཅུ་སི་ཉེ་བའི་ནི་ད་སྒྲུབ་པ་གཙོ་བོ་ཉེ་གོ་ད་ཆོས་ཡ་ཡི་ཅུ་སོ་ཉམས་ལེན་ཡ་ཡི་ཅུ་གཙོ་བོ་ཡིན་འུ་ཅུ་ཉེ་ང་ད་ཤེས་རབ་ཉེ་གོ་ན་ད་རང་རེ་ཧ་ལམ་ཧ་ལམ་ལ་ཞུས་གི་ར་ཡིན་འུ་ཅུ་སོ་སོ་རྣམ་དཔྱོད། ཨིན་ཊེ་ལི་ཇེན་སི་ཅུ་ཡུ་སི་ཨའི་ཅུ་གཙོ་བོ་ཡིན། འུ་ཅུ་བེད་སྤྱོད་གཏོང་འུ་ཅུ་སོ་སོ་སི་གོ་ཀ་ནོ་ཅུ་སོ་སོ་དང་ད་ནང་དང་འོ་ཡོ་སི་ཡིན། བློ་གསལ་གླིང་མཁན་རིན་པོ་ཆེ་སི་ཡ་ནང་དུ་ནས་མེད་འུ་ཅུ་སོ་སོ་སི་གོ་ཀ་ནོ་ཅུ་སོ་སོ་པེ་རེག་ཊི་ཀལ་ལའིཕ་གི་ཇར་ཨིན་ཀོར་པོ་རེ་ཊི་ཡག་པོ་སུ་མི་གནང་མེད་འུ་ཅུ་ནང་ཡ་ཅུ་གཙོ་བོ་ཡིན་མི་གནང་བ་མི་མེད་སངས་རྒྱས་བཅོམ་ལྡན་འདས་རང་སི། ད་ཅུ་ལྟ་བུ་རྒྱལ་བ་རིན་པོ་ཆེ་ལྟ་བུ་དེ་ཆོས་སུ་ནི་རྒྱལ་བ་རིན་པོ་ཆེ་སི་ང་ལྟ་བུ་ག་ཕེབས་པའི་བཀའ་དྲིན་སི་ཀྱང་ལོ་ཉེ་བ་ཡིན་ནས། ན་ག་ད་དེ་ང་ཏང་ཧི་མ་ལ་ཡའི་ས་ཆ་ཤོད་དེ་གི་སི་ཡ་ཡིན་ནས་ང་ཏང་ད་ཧིན་དུ་ལུགས་སྲོལ་གོ་ཏོ་ཡ་ཁྲག་སེམས་ཅན་ནང་སོ་དེ་ཁྲག་ཕུད་ད་ནོ་མེ་འུ་ཅུ་ཕུད་ཅུ་ནང་ཡིན་ཁྲག་ནས་ལུ་ཞི་དྲག་ནང་ནས་འུ་ཅུ་ཙེ་ནས་ཉེ་ལ་འུ་ཅུ་ཤིང་ནང་ཞིག་ཕུད་གོ་སོང་ཉེ་ན་ག་ལུགས་སྲོལ་དེ་ཅང་མ་ནོ་ཨ་ཡེ་ནོ་མུ་རུ་ཉེ་མེ། ད་འུ་ཏང་སི་ཡིན་ནས་གཙོ་བོ་གཙོ་བོ་ཅུ་སོ་སོ་ཡུལ་མི་སོ་སོ་རྣམ་རྟོག་ཟིན་གྱི་ནོ་ནོ་ཅུ་གི་བརྟེན་ནས་ཨ་ཡེ་རོ་ཏོ་ཉེ་མེ། ད་འུ་ཅུ་རྣམ་རྟོག་ཟིན་གྱི་ནོ་ཅུ་གི་བརྟེན་ནས་ཅུ་གི་རང་རྒྱལ་བ་རིན་པོ་ཆེ་སི་ད་བཀའ་སློབ་དང་གནང་ཁོ་ཏོ་རྣམ་རྟོག་རང་སི་ཁོ་ཏོ་མ་ཡེ་ན་སི་མུ་ནུ་མི་ཨ་ཡེ་བཀའ་སློབ་གནང་། ནང་འུ་ཅུ་མི་ནོ་ད་འུ་ཅུ་དུ་ནོ་ཡང་འུ་ཅུ་མི་ནང་རང་སི་ད་བཀའ་བསྒོ་ཡ་ཡིན་གྱི་ནུམ་འོ་ཤི་བཀའ་བསྒོ་ཅུ་ནང་ནང་ཡ་འུ་ཅུ་ད་ད་རྒྱལ་བ་རིན་པོ་ཆེ་མི་ནང་ཕེབས་པའི་རྗེས་བཀའ་བསྒོ་ནང་ནང་ཨ་ཡེ་དེ་ཅང་མ་ནོ་བཀག་དེ་རྣམ་ཐར་ར་སུམ་ཕེབས་མེ་མོ་ཏང་མེན་ལ་ཁ་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་མི་ནང་སི་ད་ཁོ་ཏོ་ཞབས་ནི་བྱིན་རླབས་ཁོ་ཏོ་ལ་ནང་ཁ་ད་ཁོ་ཏོ་ནས་ཁོ་ཏོ་ལ་ཕུལ་ཡ་ད་ཁ་ད། ང་སོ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 ་ཅེ་ད་དེ་སུ་ཡིན་ནས་ན་ག་ཡང་མར་ཆུ་ཡ་ཡིན་ཀྱང་པོ་ད་ སེམས་ཅན་ནང་སོ་ད་ཁྲག་ཕུད་ཉུང་ཆུ་ན་ཨ་ཉུང་ཤོ་ག་འུ་དེ་ནམ་འུ་ཅི་ཡིན་ག་སུ་ཅི་ཡང་སོ་བ་མིན་ཡང་ཅི་སི་ད་བཀའ་སློབ་ལམ་སྟོན་ག་ཡིན་ནང་ངེ་ནས་ང་དང་ནང་པ་དེ་ཡིན་ནོ་བས་ཨ་ནི་སེམས་ཅན་ཟི་དེ་ཡིན་ན་སུ་ཀ་ཞིག་གནོད་པའི་གི་ཡིན་ནམ་ཞོ་ནི་ཅུ་ང་དང་ནང་པ་དེ་ད་ལྟ་བ་ཉག་གོ་ད་ང་དང་ཨའི་ཌི་ཡོ་ལོ་ཇི་གོ་ད་དེ་ཡིན་ན་མེད་འུ་ཅི་ནོ་ཨ་ཅུ་ལྟ་བ་རྟེན་འབྱུང་ཡག་པོ་དང་། Dependent arising ཡིན་པ་རེད། ཨོ། ཨ་ཅི་ལྟ་བ་རྟེན་འབྱུང་ཡག་སྤྱོད་པ་འཚེ་བ་ཡང་བ་དང་བི་ཧེ་བི་ཡར་གྱི་ཆ་སོ་ཡིན་ན་ནི་ཨ་ཅི་མི་ནང་བཞིན་ནན་ཝའི་ལེན་སི་ཡང་སྤྱོད་པ་འཚེ་བ་ཨ་ཧིང་ས་ཡང་ཅི་ཡིན་པ་རེད། ཨོ་འུ་ཅི་འུ་དང་ཁ་ལབ་ལྟ་བ་དང་ཡང་སེ་ཡང་སེ་གནང་ཡ། ཨ་ཅི་ད་ཡིན་ནོ་བ་འདོད་ཟེར་གི་དེ་སོ་ཡིན་ན་ནི་ད་འུ་ཅི་དམར་མཆོད་ཡ་ལམ་ལུགས་སེ་ངན་ཅི་ན་ཨ་ནི་མ་ལུང་ཤོང་བ་གོ་དོ་དང་ཨུ་མེ། དེ་ནས་ད་ཕྱོགས་གཞན་པ་གཅིག་ནས་ཁོར་ཡུག་ཐོག་ལ་བཀའ་སློབ་མང་པོ་གནང་ནས། ཤིང་སྣ་འདེབས་འཛུགས་བྱེད་ཡ་དང་ཁོར་ཡུག་གཙང་མ་ཉར་ཡ་དང་། ཨ་ནི་ཆུ་དེ་ཚོ་ཡིན་ན་ཅིག་ཆུ་རྒྱུག་ཆུ་ད་གཙང་ཆུ་དེ་གའི་དེ་གཙང་མ་ཉར་དེ་ལ་སོགས་པ་ད་ཁོར་ཡུག་ཐོག་ལ་བཀའ་སློབ་མང་པོ་གནང་ནས་ཨ་ནི་དེ་ཚོའི་ཐོག་ལ་དཔེ་མི་སྲིད་ཀྱི་ད་ཅིག་ཕན་ཐོགས་ཆེན་པོ་བྱུང་སྟེ། ད་འུ་ཅག་ལྟ་འོ་ད་ང་དང་ཁོར་ཡུག་ཉིད་ནས་ཁ་ན་མེད་ད་རང་ཨི་ཐང་ཡོར་སི་ཡོར་དམ་ཤར་མེད་རེད། ཁོར་ཡུག་ཀྱང་ཨིན་ཝའི་རོན་མེན་ཊི་ཉིད་དུ་མེད་རེད། ཁོར་ཡུག་ཀྱང་ང་དང་ས་སྐོར་གི་ནོ་གང་ཨབ་ཤི་ཉིད་དུ་མེད། འུ་ཅག་ད་འོ་ད་འུ་ཅག་ཁོར་ཡུག་ཐོག་གི་རྒྱལ་བ་རིན་པོ་ཆེ་སི་ད་རྒྱལ་བ་རིན་པོ་ཆེ་ཕེབས་ཡ། འུ་ཅག་བཀའ་དྲིན་ག་ཡེ་ཀྱང་མང་ཉུང་བའི་ནི་ད་རྒྱལ་བ་རིན་པོ་ཆེ་ཕེབས་པ་ཆུག་གི་ད་ཡོ་བཀའ་སློབ་ལམ་སྟོན་གནང་ཡ་ཤིང་ན་ནང་ག་ནང་མོ་ནི་མེ་ལ་ག་ཤེང་གི་དེ་ཆ་མོ་ནོ་ཀྱེ་ཤེང་དང་ལམ་དང་ལའུ་ཅི། འུ་ཅག་གི་མི་ནོ་ད་ཚིག་ཆུ་ནང་ཡིན་ནི་སོ་སོ་ལུང་པ་ལུང་པ་འདྲ་བོ་ཚིག་ཆུ་ནང་དེ་ཆ་མོ་ར་གཙང་མེ་ཡ་ཨ་ཐ་ལེ་བཙོག་པ་མཐོང་མོ་མཐོང་བ་ཡ་བཙོག་པ་གི་མ་ད་སུ་ཡ་ཨ་གི་མི་ནོ་ད་བ་ཤམ་ན་ཨ་ད་ནེ་ག་སི་རང་རང་མེ་ཁོ་རེ་གོ་འོ་བ་ཆུ་ག་ཨ་ཡ་ཨ་ད་ད་ཁོ་རེ་ཐོག་ཡ་དེ་ཆ་མོ་ནོ་འུ་ཅག་བཀའ་དྲིན་དེ་ཆ་མོ་ནོ་ད་མ་ཀྱང་ལང་བ་ནོ་མི་ནང་བ། ད་ལ་ཅེ་ཞུ་སུ་ཅེ་ཟེར་ཡིན་ན་ད་དགོན་པ་ཁག་ག་ཧི་མ་ལ་ཡའི་རི་རྒྱུད་ཨ་ནུ་ཅུ་ན་དགོན་པ་ཁག་ག་ད་གྲྭ་པ་ཡ་ཡ་འུ་ཅག་ཡོན་ཏན་སྦྱང་བ་པི་ག་ཏུ་དེ་བུར། ད་གཞན་མི་ཅིག་ཨི་ཐང་ཨི་ཐང་ར་གཏོང་གོ་ཏོ་ཡིན་དེ་སུ་ཡིན་ནི་ད་ད་ང་དང་མང་པོ་ནང་ཡོར་ཡོར་དེ་ཝཱ་ར་ཎ་སི་སུ་རོག་གི་དེ་གིན་འུ་ཅག་མི་ནུ་ད་TCVགི་དང་ར་ཨི་ཐང་ཨི་ཕ་ཁྱིམ་རང་ར་སུ་མ་རེད་TCVགི་ཡ་འུ་ཅག་མི་ནུ་ད་སམ་བྷོ་ཊ་གི་ནི་ང་དང་དེ་གི་ཐི་ནོ་མེ་སམ་བྷོ་ཊ་ལབ་ར་ཁུ་ཏོ་ཡ་ད་བོད་པ་སློབ་ཕྲུག་ཧ་དེ་སུ་ཡིན་ནི་འུ་ཅག་མི་ནང་དེ་ཆ་མ་ནུ། ཨ་ཡ། སློབ་སྦྱོང་ཡ་གོ་སྐབས་བཟང་ཐབས་པོ་བྱུང་ན་ཨེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་སི་ཡིན་བུར་ཉི་ཡོད་ཅི་ད་ཨུ་ཅི་ཡང་མ་ཚད་ད་ནང་ཅི་ཙེ་ག་ཞུ་སུ་གོ་ཏོ་ཡིན་བུར་ཨུ་ཅི་སློབ་གྲྭ་ཁག་ག་ཡི་དང་ར་ཨོ་རོ་TCVའགན་འཛིན་ལ་སི་ཡི་དང་ཤར་ཤར་མེ་རེ་མི་ང་དང་ཐི་གོ་ཏོ་ཡ་ང་རི་གང་ཤར་ལེའུ་རང་ཡ་དུ་སོ་སོ་མ་ཡ་དུ་ཉི་མོན་པི་ཉི་སོས་དེ་མ་ཡ་དུ་ཉི་ཨ་ཡ་ནང་འོ་དུ་ཨ་ཡ། བཀའ་དྲིན་དང་ང་དང་ཤར་དེ་ཆ་མ་ནུ་ཨ་གོ་སྐབས་བཟང་ཐབས་པོ་བྱུང་སི་ཡིན་ནི་སྐྱེ་བ་བཟང་ར་སོ་ཞིག་ཡིན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་ཡིན་བུར་ཉི། ད་ཅི་རྒྱལ་རིན་པོ་ཆེ་སུ་ཞུ་སུ་ཅེ་ད་སི་ཡིན་ནི་ཧི་མ་ལ་ཡའི་རི་རྒྱུད་ནང་ཞེ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཅུ་ག་ཡིན་ནི་ཡིན་ནང་ཅུ་ད་ད་ནི་ཡུ་ཅུ་དོན་ཚིག་པར་དེ་ནི་ཡ་ཞུ་སུ་ཁུ་ཞིག་ད་ད་དགོན་པ་ཁག་ར་ཡི་ཡུ་ཅུ་ད་ང་དང་མི་ནང་ཤར་ཕན་ཏོ་ལ་ར་ཡི་ཅུ་ནང་ད་གཙོ་བོ་ཅུ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་སི་ཡིན་བུ་བས་ད་ཨི་ཐང་བ་ཅུ་གི་དེ་ཆ་མ་ནུ་ད་བཀའ་དྲིན་དམ་ཡིན་ནོ་ཅུ་ང་དང་ཡི་ག་ཤི་ནང་ཁ་ནོ་ཡ་གོ་ཀྱི་མི་མེ་ཨ་ཤོ་དེ་སི་ད་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན་ནང་ཅུ་ནང་མ་ཁ་ནོ་ཡ་ཡ། ཨ་ཅི་ང་དང་ཨེ་སི་ཀ་མེ་ནམ་ཉེ་རང་ཉ་རིག་རྒྱལ་བ་རིན་པོ་ཆེ་ཁ་ཐོང་ཡོད་དེ་ཡོད་པོ་པོ་ནང་ཞིག་ཁ་ཐོང་ཡོད་ཁོ་ད་རོ་དོ་མེད་ད་ལེ་ད་ཨ་ཤུར་གོ་ཤ་ཐོན་ཡིན་ནས་ཨ་ཅི་ཨུད་ཀུ་ཏུ་མ་རིག་དོན་ད་ད་མཁན་རིན་པོ་ཆེ་སི་ནང་དུ་ཡིན་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་ནོ་ཅུ་བཀའ་དྲིན་ཐམ་ཡིན་ནོ་ཅུ་ང་དང་ཨེ་ད་རྒྱལ་མཁན་རིན་པོ་ཆེ་སི་ལ་ཅི་ནང་ཅི་ཐི་ནི་ཐི་མི་ནོ་ནི་མི་ནོ་ཡ་ཨེ་ད་དེར་ཆ་མ་ནོ་ཡོར་དེ་ནི་མེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་དང་ཅུ་འོ་ཅི་ང་དང་ཨེ་ཧ་བ་ལོ་སུ་ཅི་དེར་ཆ་མ་ནོ་ཁ་ད་མི་མི་ནི། ཙང་ད་ང་དང་ཧི་མ་ལ་ཡའི་མི་རིགས་མི་ནང་ཞིག་ཅེས་སུ་ཡིན་དུས་ད་ང་དང་རྒྱལ་བ་རིན་པོ་ཆེ་སི་གཙོ་བོ་ཡ་ཡ་ཨ་ཅི་རྒྱལ་བ་རིན་པོ་ཆེ་མི་ནུ་ད་ད་རྒྱལ་བ་ཀརྨ་པ་ཡ་ཨ་ཅི་ད་ད་ས་སྐྱ་གོང་མ་རིན་པོ་ཆེ་ཅེ་ཨ་ཅི་ད་ཆོས་བརྒྱུད་རིས་མེད་ཨ་ན་ཆེ་ན་ལམ་ཞིག་ང་དང་ཡ་དེ་ཆ་མ་ནུ་དེ་གུས་དེ་པོ་ནས་སྡང་བ་ཨ་རྣམ་པར་དག་པ་ཡ་ཡིད་ཆེས་རྣམ་པར་དག་པ་ཡ་ཡ་ཆོས་ནང་སེམས་ཉིད་མིན་ནས་གཙོ་བོ་གཙོ་བོ་ཅེ་ད་ང་དང་ཡ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ནི་དེ་ཆ་མ་ནུ་ང་དང་ཤེས་རླབས་ཆེན་གྱི་མཛད་འཕྲིན་ཅིག་ང་དང་ཞིག་བསྐྱངས་བ་ནོ་བིས་ཅི་དང་ང་དང་ཡ་དེ་པོ་དང་ནང་ནི་ཡ་པོ་ཏོ་པི་དང་ལེ་ད་དྲག་ཤོས་མིན་ན་ཡ་སྐྱམ་ཤོས་མིན་ན་གོ་ཏོ་དེ་དེ་ང་དང་ཡ་དེ་པོ་ཡ་དོམ་སི་རྒྱལ་བ་རིན་པོ་ཆེ་ཞིག་འོ་དྲག་པོ་སོ་སོ་གཙོ་བོ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་སི་ཨ་ཡིན་བུར་ནི། ད་ལྟ་ཚེ་ཞུས་ཚར་རུ་བྱེད་སི་ཡིན་དོན་དག་ཐིག་གོ་ཏོ་ད་དོན་དག་གཉིས་པ་བྱེད་སི་ཡིན་ཞུ་རྒྱུ་ཡིན་ན་ད་ང་དང་ཡ། ང་དང་ད་ནང་པ་གོ་ཏོ་དེ་བིས་ཨ་ཏོ་ཧི་མ་ལ་ཡའི་རི་རྒྱུད་མི་ཚུ་ནང་ཡ་ད་ང་དང་བོད་བརྒྱུད་ནང་བསྟན་གྱི་ནང་ཡིན་ང་དང་ཆོས་སུ་ག་ཡ་ད་ནང་ནས་ནོ་ཡིན་ནི་ང་དང་ཞིག་ནང་ཆོས་རྩ་དང་འདི་ནོ་ཡིན་ནི་ག་ཡ་ང་དང་ཡ་ཚ་ནས་གོ་སུ་བ་ཚ་ནས་འོ་མ་ཚ་དུ་ནོ་ད་དུ་ནོ་རང་གོ་ཚུ་ཚུར་དར་སྤེལ་ནས་གོ་ད་དུ་ནོ་དར་རྒྱུ་ཆོས་དུ་ནོ་མང་ཤོས་མི་མང་ཤོས་སི་ཧ་གོ་ཡོད་དུ་ནོ་ཁྱབ་རྒྱུ་ཨུ་ཐུ་གཏོང་བ་དང་ག་ཡ་གོ་སུ་སྐོར་དེ་མ་ཐམ་དེ་ནི་དེ་ཞུ་ནོ་ཡིན། དེ་ཙང་ད་ནེ་པཱལ་གི་ན་ཡིན་ད་ཅི་མི་ནོ་ཧི་མ་ལ་ཡའི་རི་རྒྱུད་ག་ཅི་ཡིན་ན་ཡིན་ད་ང་དང་ཨ་ཡི་མིམ་ནི་ཨ་ཕ་མ་ན་དུས་ཚོད་ཚུར་ནོ་ཅུ་ཆོས་སུ་ཆོས་སི་ཡིན་ན་ང་དང་ནང་ནང་པ་ཆོས་རང་ཡིན་པ་རིང་མི་མེད། ཡིན་ནའི་ད་དེ་ནོ་ཅི་དེ་སུ་ཡིན་ན་ད་དེ་ནོ་ཀོ་དེ་སི་རོ་དོ་ཡང་ཡིན་ན་ད་ང་དང་མི་ནི་ཡང་ཅི་ང་དང་ཧི་མ་ལ་ཡའི་རི་རྒྱུད་མི་ཡོར་ནི། ཧིན་དུ་གི་བསྒྱུར་དོན་ཡིན་ན་འོ་ཅོག་ཡེ་ཤུ་ཆོས་ཉེ་བ་ཁྲི་སི་ཊི་ཡ་ནི་ཊི། ཁྲི་སི་ཊི་ཡ་ནི་ཁྲི་སི་ཊི་ཡན་གི་བསྒྱུར་དོན་ཡིན་ན་འོ་ཀོ་ཏོ་ཏམ་དེ་རོ་དེ་ནི་ཀོ་དེ་ར་ཡི་སོ་ཐོམ་ཉི་མི་འོ་ཅོག་ད་ལྟ་མུ་སལ་མཱན་གི་བསྒྱུར་དོན་ཡོང་ཏམ་ན་དེ་མཁན་རིན་པོ་ཆེ་སི་དེ་ཅང་མ་ད་ལྟ་མི་སེམས་ཉེ་རེད། ཕྱི་ན་ཡི་ད་ཧིན་དུ་གི་བསྒྱུར་དོན་ཡིན། མི་ཡོར་དེ་ཧིན་དུ་གི་བསྒྱུར་དོན་ཕི་ཡོར་དེ་ཁྲི་སི་ཊི་ཡན་བསྒྱུར་དོན་ཡིན། ཀོ་ཧི་མ་ལ་ཡའི་ས་ཆ་ཡོར་ག་ཡ་ཀོ་ར་སོ་ཏམ་དེ་ཐོས་དེ་རེད་ཉེ་ནང་། འོ་ད་མཁན་རིན་པོ་ཆེ་ད་ལྟ་ཞུ་ཡིན་ཟེར་ཡིན་ན་མཁན་རིན་པོ་ཆེ་ལུང་པོ་ད་ལྟ་ན་ཤེས་མེད། མཁན་རིན་པོ་ཆེ་ཉོ་ནི་ད་འོ་ནེ་པཱལ་ལོ་ནེ་པཱལ་ནས་ཏི་བེ་ཊི་བོ་ཌར་གསུམ་ཉོ་ཡི་ལུང་པོ་ཆུ་ཁྱིམ་ཉེ་མེད་རེད། ད་ལུང་པོ་དབུས་ཁུ་ཏོ་དེ་ག་ཡིན་ན་ཡིན་དེ་ནི་འོར་ད་ཧིན་དུ་ནང་འོང་འོ་ཅོག་ཁ་ཆེ་ནས་ཁྲི་སི་ཊི་ཡན་ནང་འོང་ཡ་ཟེར་དུ་ཉོ་ནི་ནི་ང་ད་ཡུལ་གི་རེ་ཡུལ་ཉེ་ཡི་ད་ནང་ལ་ང་ད་པོང་པོང་ནས་ང་ར་མེད་རེད། ང་ད་ལེམ་ནང་ལ་ག་གེ་པོ་ནས་ང་ད་མ་ནི་ཁོར་ལོག་གོ་མ་ནི། མ་ནི་པེ་མེ་ཉ་བྲུ་ལ་རིག་མིན་ཡ་ཡིན་གི་ཁོར་བྲུ་ཡ། འོ་ཤི་ཀོ་ཏོ་བྲུ་ཡ་འུ་ཆུ་ན་ད་ན་ཁ་ཡིན་ནི་ང་ཏང་སེ་ཏོ་ར་ང་ཏང་མི་ན་ཡིན་ནི་འུ་ཆུ་ཏོར་ནིམ་ནང་ཏོར་གེ་པུ་ནི་མི་ནང་ཁོ་ར་སུམ་རུ་ལ་ཡ་གི་ལུགས་སེ་དེ་རུ་དུ་མེ། པུ་དེ་གི་འུ་ཆུ་ཁྱེར་ཁྱེར་མི་ཞག་ལུང་ལུང་པ་ག་ཡ་ལུགས་སེ་དང་རང་ཅག་མི་ཉེ་མེ། ད་ཀོ་ཏོ་ལུང་པ་དེ་ནོམ་ཤིན་ད་ལུགས་སེ་བཟང་དེ་ནོམ་ཤིན་ད་ད་དེ་ནི་འོར་ཏེ་པོ་ལེ་འུ་ཆུ་ཆུ་ཆུ་ཤན་པ་སིང་གེ་ནི་མོ་ཡ་སེ་ཏོ་ཡིན་ནི་ད་འུ་ཆུ། ད་མིན་གོ་ཏོ་དེ་ཅི་ཡོང་ཆུ་ན་མིན་ནང་ངམ་ཤི་ཡ་དེ་ནོ་ཅིག་ཟེར་དུ་ཉིན་ནི་ད་ལྟ་ཚིག་པ་ཆུ་ནང་ཤི་ཡ་དེ་ཆུ་ད་ལྟ་གོར་གོར་ལོ་གོ་ཀོ་ཡིན་ཡོང་འོ་མ་ནི་པེ་མི་ཡོང་ཆུ་ནང་མར་ནང་གོར་ལེབ་ཏང་ལོ་ཅི་དུ་མི་ཡང་ད་མང་ཤོས་སུ་འོ་པ་ཆུ་མར་ཤི་ཡ་དེ་ཆུ་གོར་ས་བ་ག་ཐིན་འུ་ཆུ་དུ་གོམ་པ་ཡ་དེ་དུ་ཉི་མེ་འུ་ཆུ་གོ་ཏོ་དེ་ད། ང་ཏང་ལུང་པ་ཁ་ཕུད་ག་ཡེ་ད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 ེ་མ་ཙ་མ་ཙ་ཤོང་དུ་མེད་ད། འུ་ཆུ་ཁྱེད་རང་མི་ཞིག་ཞུ་ཡིག་སེ་ཉེ་ད་ཉེ་བའི་ནས་འུ་ཆུ་ད་ད་དེར་ཆ་མ་ནོ་ཁྱེད་རང་མི་ཞིག་བཟོ་ཤ་ཚུ་ནས་ཀུ་དོན་དུ་སེ་མེད་དམ་ཉེ་བའི་ཏོམ་རེ་ལེང་རོ་དེ་ང་ཁྱེད་རང་ཡིན་ན་ཁྱེད་རང་མི་ཞིག་བི་ན་ཡ་ན་སེ་ནས་འུ་ཆུ་ཡར་གི་ཏི་དངོས་ནས་ཏོང་རང་ཨ་ཡེ་གཏམ་ཤར་དུ་ཉེ་མེ་ཀུ་དོ་ད་ཀོ་དི་ཀོ་དུག་དི་ང་ཏང་ནང་པ་ཆོས་ཡིན་ད་ལུང་པ་ནས་ག་ཨ་ཡེ་ཀོ་དི་ར་ཡི་སུ་ནོམ་ཉེ་ནང་ད། ལོ་སོ་ས་ཅི་ད་ད་ཁྱེད་རིམ་ཞིག་ལུང་པ་ཚུམ་རང་ཅི་མིན་མི་ད་ཚུམ་རུམ་པ་མོང་ཅི་ན་ན་ཨ་དི་ཤིན་པ་ཟིག་ད་ནང་པ་རང་ཡིན་ནོ་ཡ། ད་ཨ་ཅི་ད་ཡིན་ནོ་བར་ཨུ་ཅི་པ་ཅི་ད་ཟིག་ཡོང་སོ་ད་ན་ཅི་ཤ་ཏོ་གོ་ཏོ་ཡིན་ཨུ་ཅི་ད་ཀོ་དུག་དེ་ཨ་ཡ་ར་ཆོས་ཀྱི་ཤམ་པ་ག་གྱུར་ཡ་ཨུ་ཅི་ཀོ་དུག་རོ་དུག་ཁྱེད་རིམ་ཞིག་ད་འོ་དུ་ད་ཨུ་ཅི་པི་ཏག་ལུང་པ་རང་ཁྱེད་རིམ་ཞིག་རང་ཀུན་པ་ཅི་མིན་ནི་ཚུམ་རང་དུ་མིན་ནི་མོང་དེ་ན་ཅི་རང་ཡིན་ནི་ལུང་པ་ཐ་ལ་ནི་ནོ་ནི། ད་དེར་ཆ་མ་ཁ་དམ་ནོ་དོན་ད་ཐི་སི་ཡིན་མིན་ནས་ད་ང་ད་ཨ་ཡིན་མིན་ནས་ཨ་ཕ་མ་ན་དུས་ཚོད་ཚུར་ནས་ང་ད་ལ་ནོ་ང་ད་ཤོས་ཅ་དམ་ཅུ་ཅི་ང་ད་ཡིན་ཅི་མིན་ཅི་ཅི་ཚན་ཡ་རྣམ་པར་དག་པ་ཡ་གོ་སོ་ཅུ་གེ་དམ་དེར་ཆ་མ་ནོ་ཁ་དམ་དེ་ཡིན་མིན་དོན་ད་ཐི་ཡོད་དོ། ད་དེ་ཨ་ཡིན་མིན་ནས་ཨ་ཕ་མ་ན་དུས་ཚོད་མ་ནོ་གང་ཧོ་རྣམ་པར་དག་པ་ནས་ལེའུ་དེ་རེ་ཡོ་ཡིན་ན་ཨུ་ཚི་རེ་ཡོ་ཡིན་ཤ་མེད་དེ་ཡིན་མིན་མེད་ཨུ་ཅི་པ་ན། ན་ཅི་ཞུ་སུ་གོ་ཏོ་སི་ཡིན་དང་དང་མི་རིགས་ཀྱང་དྲག་ཤོས་ཡིན་ཨ་ཡེ་དེ། མི་ནང་ཐོར་ཚུར་དབྱེ་བ་ཅི་ཡ། ཡ་ཡིག་མི་ནོ་བའོ་དང་ལེའུ་མི་ནམ་ཉི་མེ་ད་འུ་ཅུ་ད་ང་དང་ཡག་པོ་སུ་སི་ཡིན་ནི་ད། ཨ་ཡེ་མི་ཡོང་དུས་སུ་མི་འདུག་ཅི་ང་དང་ནང་ཆོས་ཨ་རྣམ་པར་དག་པ་ཅི་འདུག་ཅུ་ཆོས་ཀྱི་རྣམ་པར་དག་པ་འདུག་ཅུ་ཅི་ང་དང་ཡིན་ཚང་ཡ་ཡ། འུ་ཅུ་དེ་ཅ་མ་དང་འབྲེལ་བ་དེ་ཡག་པོ་སུ་ཡིན་ད་འུ་ཅི་ཡིན་ནི། ཆོས་ཀྱི་ཆོས་རྣམ་པར་དག་པ་དེ་ཚོ་ཉིད་ཉིད་ནི། ང་ད་ཨ་ཡེ་མི་ནང་དུས་ཚོད་ཅི་ནི་ང་དང་ཡུ་ཆོས་སུ་ཡ་སུ་ནོ་ཡ་ཨུ་ཅུ་ཡ་བ་མ་ཚད་ད་ཡིན་ནོ་བར་གི་དེ་སུ་ཡིན་ནི་ནི་ཨུ་ཆོས་ཀྱི་ཆོས་ང་ད། མི་ནང་ཞེས་ཡོད་ཅེས་སོ་སོ་ཞེས་ད་ཙམ་དེ་ཕན་ཐོགས་དུ་མ་གཏོགས་ཨུ་ཏི་གོ་སོང་ཉི་མེད་ད་ཨུ་ཅི་ཏི་སུ་ཡིན་ནི་ཨི་ཐང་ཨི་ཁ་ཉི་མེད་མེད་ད་ཡིན་མེད་མིན་ད་ཡིན་ནི་འོར་ང་ད་ནང་ཆོས་བུ་དི་ཙམ་ཆེ་ཨིན་ཊེ་རེ་སི་ཊི་ན་ད་སའིན་ཊིསི་ནང་ཡིན་དེ་ཅང་མ་ནོ་དི་ད་ད་ནུབ་ཕྱོགས་ཡག་པོ་སོང་མེད་ད་ཨུ་ཅི་ཕྱི་རྒྱལ་ནང་ནས་ཨུ་ཅི་སའིན་ཊིསི་ནང་ཡོད་ཡོད་སི་ང་ད་ཨུ་ཅི་ནང་ཆོས་གི་དོ་སྣང་ཡ་ཨུ་ཅི་སྦྱང་དང་མེད་ཨུ་ཅི་སྦྱང་བ་ཆུ་གི་སྲིད་དོན་དོན་ཡོད་ནི་ང་ད་ཆོས་ཆུ་དེ་ཅང་མ་ནོ་ཨུ་ཅི་རྣམ་པར་དག་པོ་རེད། འུ་ཅུ་མི་ནང་གང་ཞིག་ཕན་ཐོགས་དེ་ནི་འུ་ཅུ་སྤུས་དག་པོ་དེ་ཡིན་དོན་དུ་ཉེ་ཡོད་ཀྱི་རང་རྒྱུ་མཚན་འུ་དེ་སི་ཅི་ང་དང་འུ་ཅུ་ཚན་ཡག་པོ་སུ་ནི་ད་ཡག་པོ་སུ་བུར་ནི། འུ་ཅུ་ད་ང་དང་ནང་ཆོས་སུ་ད་དེའུ་དེ་ནི་རྣམ་པར་དག་པོ་ཅན་དུ་ག་ཡེ་གྲུབ་དོན་ཡོད་ནི་ནི་ང་དང་ནང་ཆོས་སུ་ད་ད་ཨུམ་གི་ཞིག་ཅི་མེད་ད་གྲུབ་ཉོ་གོ་ད་སི་ཡོང་སོ་ང་དང་ཕི་ལོ་སོ་ཕི་ཡིན་མེད་འུ་ཅུ་གི་དེ་སུ་ནི་དེ་ཆ་མ་ནོ་ཤོ་ནོ་ཡོར་ནོ་ཡ་འུ་ཅུ་ཨུ་མི་ནོ་དུ་ནོ་ད་འུ་ཅུ་སི་ཡོང་སོ་ཡ་འུ་ཅུ་པ་ཅུ་ད། སངས་རྒྱས་སི་གསུང་ངོ་ཐེ་མི་ནོ་ཡ། སངས་རྒྱས་གསུང་ངོ་ཅོ་ཨ་ད་རྒྱུ་མཚན་ཙམ་ཐོང་། རེད། ཨུ་ཅུ་རིག་པ་ཡིན་མེད་ད་རི་ཛི་ནིང་སོ་སོ་རི་ཛི་ནིང་ཡུ་སི་ཨ་ཡ་ཨུ་ཅུ་ཨ་ཡ་ཏིག་དང་མིན་མེད་ད་ཨུ་ཅུ་རྒྱུ་མཚན་ཐེ་ཡིན་མེད་ཨུ་ཅུ་མི་ཐོ་ཨུ་མི་ནོ་དུ་ནོ་སི་ནོ་ཡོད་ད་སེམས་ཁམས་ཉག་པོ་ད་ད་ད་ཡིན་ནོ་ང་དང་ཨུ་གི་ཤ་ཐོ་ཡིན་ནི་སའི་ཀོ་ལོ་ཇི་ཡིན་དུ་རེད། སེམས་སྐྱིད་ར་མ་ར་ཐོག་གི་དེར་ཆ་མ་ནོ་ཨུ་ཅུ་དང་ཆུ་སུ་ཡང་གཏིང་ཟབ་རྣམ་པར་དག་པ་ཤ་ཐོ་ནོ་ཉེ་མེད་ཨུ་ཅུ་ད་ཨུ་ཅུ་ཡིན་ནོ་ཅུ་གི་དེ་ནོ་མི་ཡོར་ཡོར་སི། ཨུ་ཅུ་ནང་ཆོས་ནས་ང་ནོ་ཡོན་ཏན་ད་ལྟ་ཨུ་ཅུ་སེམས་སྐྱིད་ར་མ་ར་སྐོར་སའི་ཀོ་ལོ་ཇི་སྐོར་ཡ་ཨུ་ཅུ་ཕི་ལོ་སོ་ཕི་ཡ་ཨུ་མི་ནོ་ད་དེར་ཆ་མ་ནོ་ཡོང་གོ་སོ་ཡོན་ཏན་ཡོར་དེ་ནོ་པ་ཅུ་བི་དང་ལུང་ཨེ་ཅང་ནོ་མི་མེད་ད་དེ་ནོ་བར་ཅང་ག་ནས་བྱེད་དུ་ནོ་མི་ཐི་མིན་དེ་མིན་ད་སའིན་ཊིསི་དང་ཨུ་ཅུ་མི་ནོ་དུ་ནོ་ད་ད་ཨེ་ཇུ་ཀེ་ཤ་ནིསི་མོ་ཌརན་ཨེ་ཇུ་ཀེ་ཤ་ནིསི་ཡང་ཨུ་ཉི་མེད་ད་པ་ཅུ་ནང་ཡ་དོ་ནི་ཨུ་ཅུ་ད་དེ་ནོ་དུ་ནོ་ཕྱི་རྒྱལ་ནང་ཡ། Program server la jo C learning la nge nung itang shotis ka nyim shotis ka nung to ba jo nang e zu ya. ད་ནང་ཆོས་ནས་ཀྱི་དོན་དག་སྙིང་པོ་ཟེར་གྱི་ནི་དེར་ཅང་མོ་དོ་སྣང་འབི་ག་ནས་ཅུང་ཅང་ག་མང་ཤོས་མང་ཤོས་གི་དོན་ཅང་ག་ཅུ་དང་ཡེ་ད་དེ་ན་ནས་ཨེ་མིན་དུས་ཚོད་ག་ན་པི་དང་ནང་ཆོས་ཡིན་ག་ལ་བ་ཉིན་ན་མི་ནུམ་ཉི་མེད་ད་ཕྱི་རྒྱལ་ཁག་ག་ནས་ག་ད་ཆུ་ཕྱི་རྒྱལ་ན་ག་དེ་ན་པི་དང་ཨེ་མིན་ག་དུས་ཚོད་ག་དེ་ན་ད་ཤེས་མི་འདུག་ལ་ཡ། ད་ལྟ་ཡང་ཁོ་ད་ཁོ་ཅུང་ནང་ཆོས་ཀྱི་དོ་སྣང་མི་ནང་ཆོས་སྦྱང་ང་ད་མི་གཞན་མ་ནང་སྲིད་ང་ཏང་ནང་ཆོས་ཅིག་སྦྱང་དགོས་ལེ་ད་ང་ཏང་ཁོ་ནས་ཨ་ཕ་ཨ་མ་ནས་ཨེ་མི་དུས་ཚོད་ཚོད་ནས་ནང་ཆོས་ཡིན་ག་ཚོད་ནང་ཡིན་ཨ་ཅུ་ཧིན་དུ་ག་གྱུར་སོའི་ལ་ཡ་སོ་ནས་ད་ཚམ་པོ་དེ་ནས་ཀྲུའུ་དེ་ནས་པ་ཉི་ཡིན་ད་ཡིན་ད་ཨུ་ཅི་ཐུགས་བསམ་དེ་བཞེས་དགོས་སོམ་ཉེ་ནང་ད། ད་ང་ཏང་རང་སྲིད་ད་བསམ་མཐོང་བ་སོ་སོ་ད་ཁ་ལེན་དགོས་དོན་ན་ཡིན་ནི་ནོ་ཉི་མེ་རི་ཐི་སི་ཡིན་པོར་ཉེ་ནས་ད་མི་ནང་ཨེ། ཨི་ན་ཁ་ནུ་ནང་ནས་ཨི་ན་ཀུན་ཙན་པར་ཀུན་ཙན་ནང་ཞིག་ད་ཧིན་དུ་གུ་གྱུར་སློབ་ཕྲུག་རྣམ་དག་དེ་ག་པོ་དུ་རུ་བུམ་ཐི་ལུ་དི་བིར་ཉེ་ནས་ཨོ་ཅི་གྱུར་ཆོག་ཆོག་མི་ནོ་ཡ་ཨོ་ཅི་མུ་གྱུར་ཡ་སོ་སོ་སྟན་ཡ་སོ་གུ་སུམ་ཉེ་མེ་ཨོ་ཅི་དེར་ཆ་མ་ནོ་ཁ་ཐ་མི་ཉེ་མེ་ད་ཨོ་ཅི་ཡིན་ནོ་སི་ད་དེ་ནང་པ་མུ་གྱུར་ཉེ་ནང་པ་ཡིན་ཉོ་སི་ཀི་ཡ་ཉེ་མེ་ཨོ་ཅི་མིར་གི་ཡིན་ད་དེ་ནང་པ་ཡིན་ནོ་ཆུ་ནང་པ་ཡིན་ནོ་ཆུ་སོ་དེ་ད་ཡིན་ནི་ནང་པ་ཡིན་ནོ་ཀ་ནོ་ཡ་ནང་སྦྱང་ནང་ཆོས་སྦྱང་ཨོ་ཅི་སོ་སོ་སི་ཀ་ནོ་ཡ། ཧ་གོ་སུ་ཡང་ནི་ཨུ་ཆུ་མི་ནང་ཡི་ཤ་ཏང་ཡི་གོ་དེ་ཤ་ཏང་ཡི་ཨུ་ཆུ་སོ་སོ་བསམ་བློ་གི་འགྱུར་བ་དེ་ཆ་མ་ནོ་གི་ཡིན་པ་དེ་ཨུ་ཆུ་རྣམ་པར་དག་པ་ཡི་སུ་དེ་ཡི་བས་ཨུ་ཆུ་དོན་ཚན་ཨུ་ནི་དེ་ཆ་མ་ནོ་སོ་སོ་བསམ་གཏོང་བ་སུ་ཁ་དང་ཡིན་ནི། ཤ་ཏང་ནང་ཆོས་སྦྱང་པོ་ལས་ད་དེ་ང་ཏང་ནང་ཆོས་ཞུ་ཤེས་མེད་དུ་བོད་ཀྱི་ནང་ཆོས་Tibetan Buddhism ཉོ་ཤེས་ནི་མེད་ད་ཨུ་ཆུ་སྦྱང་པོ་ལས་ད་དེ་སྦྱང་པོ་ལས་རིམ་པ་དེ་ཆ་མ་ནོ་ཡོར་དེ་ནང་ནི་མེད་ད་ཨུ་ཆུ་པར་ཨུ་ཆུ་མུ་ཞིག་དེ་ན་ན་ཤེས་སི་ཡིན་མེད་ད་དེ། ང་ཏང་ནང་ཆོས་རང་ལ་དེ་སོའི་ནང་ཆོས་ཁག་ཁག་དེ་ནང་ད་ལྟ་ང་ཏང་ཆོས་ཕྱོགས་དེ་ནས་ད་ལྟ་Tibetan Buddhism ཡིན་ཚུལ་Nalanda tradition ཉོ་ཆོས་མེད་རེད། ཡིན་ཚུལ་གཞན་མ་ཅན་གྱི་དང་ན་ཤ་ཏུ་གོ་དེ་དང་ཆོས་Pali tradition ཉོ་ཆོས། ད་ལྟ་ཆོས་Thailand བའི་Thailand དུ་ཆོས་ད་ལྟ་ཆོས་Sri Lanka ཡ། ཡིན་ཚུལ་པི་རུ་ལུང་པ་མ་ལུང་པ་བ་མོ་གི་ད་ལྟ་འབར་མ་ནས་ཨུ་ནང་ཡ་བཟོ་ཆོས་ཤིག་མེད་རེད། ད་ཆོས་ཨུད་མིན་ནོ། ད་ལྟ་ང་ཏང་Nalanda tradition རང་གི་དེ་སོའི་ནི་ད་དེ་ཨུ་ཐོར་དེ་ཨུ་ནི་བོད་པ་རང་གི་ཐི་ཡོ་ཡ་ཨུ་ཆུ་མིན་ནོ་ད་ལྟ་རྒྱ་མིག་ཐོར་ཡ་ཡ་དར་གི་ཨུ་དེ་དེ་ན་རྒྱ་མིག་ཐོར་ན་ན་ཨ་ཅུ་ན་ལ་འདྲ་ཁོ་རྒྱ་མིག་གི་དར་རྒྱ་མིག་ཐོར་ད་ཀོ་རི་ཡ་ནས་ཨུ་ཆུ་ཇ་པན་ག་དར་རུ་དེ་ཐི་ནོ་ཉི་མེ་ད་ཁོ་དུ་ད་ཚན་པ་གོ་དུ་གསུམ་གོ་དུ་དེ་ནོ་ནི་ད་དག་ཤོ་དྲག་ཐག་གོ་དུ་ཅི་སུ་ཡིན་པ་ཡིན་ན་ང་ད་གོ་ཚོ་ང་ད་བོད་ཡིག་ནང་དེ་ཉོ་ཆུ་ཉི་མེ་ད་བོད་ཡིག་ནང་དེ་དྲག་ཐག་ཡིན་ནང་ཅི་ག་ཡིན་ནི་ཨོ་ཚོ་ད་བུ་ང་ཡིན་ན་ཡིན་ན་མུར་མི་ཚེ་དེ་ཚད་མེད་རྣམ་གཞག་དང་དེ་ཆ་མ་རུ་རིན་རྣམ་པར་དག་པ་དེ་ནོ་བས་རིན་དྲག་ཤོས་འོ་དོ་དེ་ཡིན། ད་དྲག་ཤོས་ཡིན་ནོ་ཆུ་ཁྱེད་རང་ད་ང་ད་འོ་དེ་ཆ་མ་རུ་ཁ་ཐེམ་ནས་ཁྱེད་ཐེམ་དེ་ཡིན་ནོ་ཀ་ནོ་ཡ་ད་ཆུ་ཀ་ནོ་ཡ་ད་འོ་ང་ད་ང་ད་ཀ་ནོ་མ་ཟད་ད་ཀ་ནོ་ལས་ད་འོ་ཁྱེད་ཐེམ་ཡིན་ནོ་ཆུ་ཀ་ནོ་ཡ་ད་ག་ཡ་འོ་ཆུ་ནས་ང་དོན་དག་ཤ་སྟག་ཆུ་ང་ད་ག་ཡ་སྦྱང་འོ་སུ་ལོ་ཡ་ཁོ་ལས་ད་འོ་ཆུ་ཀ་ནོ་གོ་ན་ན་ཡ་གོ་སོ་ཡོད་ནས་ད་བོད་པ་ཁྱེད་ཆུ་ཡིན་གཅིག་མིན་གཅིག་ཀ་ནོ་སོང་ཉི་མེད་ད་འོ་ཆུ་བོད་པ་ཁྱེད་ཆུ་ཀ་ནོ་དོན་དག་རང་ཨ་ཅུ་ད་ང་ཏང་ད་ལྟ་ཨི་ཏང་འོ་དོ་དེ་ནི་ནི་ད་སེར་བྱེས་གྲྭ་ཚང་ཡི་གྲ་སྒྲིག་ཡ་ཡ་འོ་ཚོ་ཨི་ད་ད་གུང་སེང་ཡིན་ན་ཡིན་ཆུ་ཁྲི་ནོ་ཅི་ད་ད་འོ་ཚོ་གང་ཚོ་ནོ་ཚོ་བོད་པའི་ཡི་གེ་ནང་ཆང་ཁྲ་ཡིན་ཅུ་དོན་དག་རང་འུ་ཅིན་པོ་རུ་ཉི་འུ་ཅི་རང་ད་དོན་དག་སྙིང་པོ་དོ་ཅི་སི་ནི་ཡིན་ནི་བོད་པ་ཆོས་ཡིན་ཅུ། ཁ་ཐམ་འདི་ནོ་བ་ཡ་རྒྱལ་ཐམ་འདི་ནོ་བ་ཡ་རྒྱལ་ཐམ་ཡིན་ནོ་ཅུ་ད་རྒྱལ་ཐམ་ཡིན་ནོ་ཀ་ནོ་ཡ་ཡ་ད་འུ་ཅི་འུ་ཅུ་འུ་ཉག་ཤ་ཤ་ཅུ་ང་ད་ཧ་གོ་སོ་ད་ཡ་ཡ་ཡིན་ན་བོད་པ་ཡི་གེ་སྦྱང་ཡ་འུ་ཅུ་ཀ་ནོ་ཡ་གོ་ཅི་ནི་འུ་ཅི་རང་ད་སྦྱང་གོ་སོ་ཅུ་འུ་ཙི་ནི་མེ། ད་ཅུ་རང་ད་རེ་པ་ད་ན་ཅི་ཡི་ད་ཚོགས་སོ་ད་འུ་ཅུ་ཆུ་ཆེ་པོ་ལེ་འུ་ཅུ་ཆུ་ཀ་ཡིན་ད་ཡི་ད་ཨ་ཡ་ར་པོ་ལེ་མི་ནང་ཡི་སྐྱེ་རྒྱུ་མོ་གོ་སོ་ཡ་ཅུ། ཁྱེད་རིན་པོ་ཆེ་གོ་ཏོ་དེ་ཆོས་གནང་བའི་ནི་ནི་ཨི་དང་བོད་ཡིག་གི་གནང་བའི་ནི་རང་ཅག་ཧ་གོ་སུ་ཡ་ཡིག་དེ་ཨི་དང་ཀོ་ཡ་གོ་སུ་བོད་ཀྱི་ཆུ་ཚོད་ད་ཡིན་སིང་ནི་བོད་ཀྱི་ཆུ་ཡིན་ཅི་མི་ཅི་ཀ་ན་དེ་ཡ་དེ་ལོ་མི་སིང་མེད། ཁྱེད་རིན་པོ་ཆེ་ལུང་པ་གོ་ཏོ་དེ་དེ་ནི་ཁྱེད་རིན་པོ་ཆེ་བོད་ཀྱི་དེ་བའི་ནི་མི་ན་ཧ་གོ་ཡི་དེ་དུ་མི་མེད། ད་ཨི་དང་གོ་ཏོ་ནང་བཞིན་དེ་ད་དེར་ག་ག་མོན་གྱི་དེ་གྱུར་གོ་སུ་དེར་ག་ག་ཧིན་དི་དེར་ག་ག་ཨིང་ལིཤ་ག་གོ་ཏོ་གྱུར་གོ་སུ་རུ་དེར་ཉི་མེད། ད་བ་ཆུ་མི་ནོ་ཡ་ཤུ་ག་ད་ཤུ་ག་ནི་སོ་སོ་སོ་རྣམ་པར་དག་པ་དེ་སྦྱང་ཡ། དེ་དེ་ཅུ་མོ་སུ་ཡ་བོད་ཀྱི་རང་ལ་ཧ་གོ་སུ་དེ་བས་དེ་ཡ་ནི་རྣམ་པར་དག་པ་ནོ་མི། ཆུ་ར་ད་སོ་སོ་ལུང་པ་གི་ད་མོན་གྱི་ཐོ་ཐོ་དེ་ཡིན་ནི་མོན་གྱི་ཆུ་བོད་ཀྱི་དེ་སུ་ཡིན་ནི་མོན་གྱི་རྣམ་པར་དག་པ་དེ་ཡོད་ཡིན་ནི་བོད་བོད་ཀྱི་དེ་ཧ་ལན་ནོ་མི་མེད་ཧ་གོ་ཡི་ཆུ་མ་དེ་ཡིན་མེད། ད་ཁྱེད་རིན་པོ་ཆེ་ཡོད་ནི་དེ་ཞུ་ད་ད་ཁྱེད་རིན་པོ་ཆེ་ད་ཅི་ཞུས་མེད་རེད། ཨ་ཅུ་མོན་གྱི་ད་ད་ཡིག་མིང་སི་ལོ་ཉེ་གོ་ད་འུ་ཆུ་མིང་ཅི་ལོ་ཉེ་བོད་པ་ནི་ཕུ་ལི་ཐབ་དེ་ཡིན་མེད་འུ་ཁོ་ཏོ་ཡ་ད་མ་ཡོར་དེ་ནོམ་ད་བོད་ཀྱི་ཨ་བོ་དེ་མང་ནོམ་ཉེ་མེད་ད་དེ་འུ་ཆུ་ཁྱེད་རང་ད་སོ་སོ་སི་ཡིན་ཅི་མིན་ཅི་སོ་སོ་མོན་གྱི་རྣམ་པར་དག་པ་དུ་མོན་གྱི་ད་དེ་ནོ་རྒྱ་ཁྱི་ནི་ལུགས་སུ་མི་ནོ་ཡ་ཡ་འུ་ཆུ་མོན་གྱི་དེ་ཆ་མ་ནོ་རྣམ་པར་དག་པ་ཡག་དེ་ནི་ད་དེ་བོད་ཀྱི་བཀའ་འགྱུར་དེ་ཡུ་ཁོ་ཏོ་ཁྱད་ནོམ་ཉེ་མེད་འུ་ཆུ་ཁྱེད་རང་ད་སོ་སོ་སྐད་ཆུ་ཡིན་ཅི་མིན་ཅི་དེ་བས་ཡག་དེ་དགོས་སུ་ཉེ་མེད་འུ་ཆུ་འུ་ཏུ་མ་ཚ་དུ་ནོ་འུ་ཆུ་ད་བོད་ཀྱི་ཆུ་ཆང་དེ་ནི་འུ་ཆུ་ལ་དེ་མ་རིན་ཡིན་ནང་། ཐག་ཆོད་ད་ནང་ཆོས་སྦྱང་སྟངས་ཆོས་ད་དེ་ག་ཡིན་ཡོང་ནས་ནས་གདན་ས་ང་དང་གྲྭ་པ་ནང་གི་ཤི་ཏང་ཡིན་སྦྱང་ལོ་གོ་ཏོ་ཡ་ད་ཨི་ཏང་ཡིན་སྦྱང་མེད་ཏོ་ཡིན་ནས་ཀུ་སྦྱང་མེད་མོ་ཏོ་ཡིན་ཨི་ཏང་དུས་ཚོད་ཡིན་མོ་ཤུ་མེད་མེད་ད། དགོན་པ་ཁག་ནས་ག་ད་དགེ་བཤེས་ཚང་ནས་བླ་མ་ནང་ཡིན་སྦྱང་སྟངས་ཆོས་ནང་དེ་སྟོམ་རེ་ཁ་ལི་མ་ཚ་ཡིན་སྦྱང་དུ་ཡོད་མེད་རེད། ཅེས་གོ་ལེ་ད་སྦྱང་སྟངས་ཆོས་ཡོད་རེད་ནམ་རུ་ཏང་ཡིན་ཏང་ཀོ་རེ་ཡིན་ནི་ད་ཨི་ཏང་ཡིན་ག་ཡིན་སྦྱང་བ་སོ་ཡོད་ཨི་ཏང་ཡིན་ནི་ད་ཆོས་སྟེང་བ་གསུང་གི་དོན་དག་སྙིང་པོ་ཆོས་ནང་ཚུར་ཤོང་ཡ། སྦྱང་ནས་དེ་དོན་དཔེ་གོ་ཏོ་དེ་ཤེས་སོ་ཡིན་ནི་བདེན་པ་བཞི་ཡིན་ཉོ་ཆེ་དང་དེ་ཉེའུ་ཉོ་ཆེ་དང་དེའི་རྒྱུ་འབྲས་སྐོར་ནས་དེ་བཞིན་རྟེན་འབྲེལ་ཉོ་ཆེ་དང་དེ་བཞིན་སེམས་ཁམས་རིག་པ་སྐོར་ནས་ཨུ་ཁུ་ཏོ་དང་ཨི་ཏང་ཡིན་སྦྱང་ཏེའུ་སྦྱང་ཏེའུ་མ་ཚད་སོ་སོ་གི་ཐིག་ཐིག་སོ་སོ་མི་ཚེ་ནས་ལ་སྦྱར་ཏེའུ་པྲེག་ཊི་ཀལ་ལའིཕ་གི་ཕན་ཐོགས་ཏེའུ་ཨུ་ཁུ་ཏོ་ཅི་ནང་སྦྱང་ཏེ་ནས་ཨུ་ཅི་དང་དངོས་གནས་ཨི་ཏང་ཞིག་ཕན་ཐོགས་ཏེ་ནི་ཨུ་ཁུ་ཏོ་རེ་ཡིན་མ་གཏོགས་གཞན་མེད། ད་པ་ནང་འོ་ཏོ་ཨ་ཡེ་སྦྱང་ཡི་དུས་ཚོད་དེ་ཨི་ཏང་ཞིག་ད་པེ་མ་ཐུབ་ཀྱི་ཐུབ་ཀྱི་སྦྱང་ཡི་གེ་ཁོ་རེ་ཡིན་ནི། བྱས་ཙང་ང་དང་ནང་ཆོས་སྦྱང་ཡིན་པ་ལ་ནང་ཆོས་སྦྱང་ཡག་གོ་སུ་དམིགས་ཡུལ་གོ་ཏོ་ཡིན་ན་དོན་དག་གོ་ཏོ་ཅི་སྲིད་ནོ་ཡིན་ན་དོན་དག་ལ་ཡིན་ནོ་བུར་ཁོ་ཅི་ག་ཡིན་ན་ད་ཐི་སེ་ཞུགས་པ་བསམ་གཏོང་ཡག་ཆོག་སེ་ཞུགས་པ་བསམ་གཏོང་ཡག་ཆོག་ད་ཆོས་རྣམ་པར་དག་པ་དེ་སྦྱང་ཁོ་ཅི་སེ་ཞུགས་པ་ཅི་ག་ཡིན་ན་སེ་ཞུགས་པ་ཅི་མི་རིགས་ལེའོ་མི་ལུས་རྣམ་པར་དག་པ་དེ་གཏོང་ཏོ་ཤེས་བྱ་ང་དང་ཡང་ཁོ་ཅི་ད་ལམ་གོ་ཞུ་ཡག་ཆོག་ང་དང་ཡང་ཡར་སངས་རྒྱས་ཀྱི་ཆོས་ཡིན་མི་མེད། ད་དོན་དག་གཉིས་པ་ཆི་ཟེར་ཡིན་པར་ཡིན་ན་ད་ཨོ་ཅེ་ཚེ་ཞུགས་པ་ག་བསམ་བློ་མ་བདེ་བས་ནི་ཚེ་ཨོ་ཚོ་མི་ཡ་རབས་ནི་མི་རྣམ་པར་དག་པ་མི་བཟང་དེ་ཡ་ཡ་གོ། ཨོ་ཅེ་ག་ཤི་ན་ཨ་ཅེ་ལས་ག་ཅེ་ག་ཤི་ན་ལེའུ་རང་ལེའུ་ཡ་མི་ནང་ཞིག་ཕར་ན་མ་འདོད་ཡ་ཅི་ད་ང་དང་སུ་དེ་ཡིན་ན་ཡ་ད་ཐོག་དེ་ཤི་བ་སུ་རང་ཡིན་པར་ཡིན་མེད། ཨོ་ཅེ་ཤི་བོ་ལས་ད་དེ་མི་ཡོད་ཡོད་དེ་ག་ཡ་དོན་ཡ་ད་ཤི་བོ་ལས་དེ་ཆ་མོ་ནོ་སྡུག་བསྔལ་ཡ་རྔམ་སྐྲག་ཡ་དེ་ཆ་མོ་ནོ་པ་ལ་ཀྱ་ཡ་ཤི་དགོས་སུ་ཨོ་ཡ་དེ་རོ་དོན་ཡིན་མེད། མི་ཏང་ཟེར་བ་ཡིན་ན། ད་སོ་སོ་སི་ལེའུ་མ་ཡག་ཆུག་གི། ད་སོ་སོ་སི་མི་ཚེ་ང་དང་ད་མི་ཤི་སུ་རེ་ཅེ་མི་ནང་ཞིག་ལེའུ་ཡ་སེམས་བཟང་པ་ཡ་ཡ་རབས་ཡ་ཨ་ཅི་ལེའུ་ནང་རེ་ར་ཅེ་སོ་སོ་ཤི་པོ་ལེ་ད་ཨ་ཅི་འགྱོད་པ་ཁྱོད་ནས་མི་ནོ་ཡ་ཨ་ཅི་བུ་སེམས་སྐྱིད་པོ་ཡ་ལྷོད་ལྷོད་ཡ་ཡ་ཤི་འདི་ཡ་ཡ་ར་ཡིན་ཨ་ཅི་ར་ཡིན་ཆུ་ནང་ག་ཡ་ཡིན་ན་ད་སོ་སོ་ད་ཚི་ཨོ་ཚོ། ནང་ཆོས་སྦྱང་ཡ་ཚི་ཨོ་ཚོ་ཕན་ཐོགས་ཚི་ཨོ་ཚོ་ལེའུ་རེ་ཡིག་ཆོས་ཡིན་པར་ཨ་དོན་དག་ནི་དོན་དག་ཏའོ་ཐི་ཆུ་སེ་མི་ན་ཅི་ཤ་ཏོ་གོ་ཏོ་ཡ་ཨ་ཅུ་ཨ་དང་ཡ་སངས་རྒྱས་ཡིག་ཆོས་ཡིན་པར་ནི། ཨ་ད་ཨི་ཐང་ཨོ་ཚོ་ད་སློབ་ཕྲུག་སྦྱང་ང་ཅི་ནི་མང་ཤོས་གོ་ཏོ་དེ་ཨ་དེ་ཚེ་ནི་ཀྲོག་ཁྱོ་རུ་ཚེ་ནི་ཅི་ཅི་དེ་བསམ་པ་ནས་གང་ཤ་ད་ནི་ད་ཨ་ཅུ་ཨི་ཐང་ཨ་སྦྱང་ཡིག་ཆུ་སེ་མི་ན་ད་ཤ་ཏོ་གོ་ཏོ་མོ་ཌརན་ཨེ་ཇུ་ཀེ་ཤན་ཡིན་མེད་རེད། ད་མོ་ཌརན་ཨེ་ཇུ་ཀེ་ཤན་ཐི་སིག་ཅོ་ཡ་ཉི་ན་མི་གི་ད་དེ་ནོ་ཨི་ཐང་ཨི་ཐི་སུ་ཡིན་ནས་ནི་མོ་ཌརན་ཨེ་ཇུ་ཀེ་ཤན་ནུབ་ད་གནས་ཚད་ཡིན་མེད་རེད། ལེ་ཝེལ་གོ་ཏོ་དེ་ག་ཚོད་དེ་ཤ་མ་ནོ་ཨེ་ཌ་ཝན་སི་གི་ངོ་ནོམ་གནས་ཚད་མཐོ་མཐོ་ངོ་ནོམ་ཤིན་དེ་རེད། ཨུ་ཏི་དོན་ངོ་ནས་ད་ཡོན་ཏན་དེ་ཤ་མ་ནོ་དྲག་ཤོས་ག་གོ་སུ་ཡིན་ནས་ད་ཀའུ་དུག་ཅུ་ན་མོ་ན་ཀོ་སུམ་ཤིན་དེ་རེད། དེ་ནོ་ཨུ་ཏི་སུ་ཡིན་ནས་ནི་དེ་ཤ་མ་ནོ་གནས་ཚད་མཐོ་དེ་དོན་དེང་ལུགས་ཤེས་ཡོན་ཅིག་ཤི་ན་ཡེ་ཨུ་ཏི་དོན་ནོ་མི་ནང་ཀའུ་དུག་དེ་ཤ་མ་ནོ་ཡོར་དེ་རུ་དོན། ཨུ་ཤི་ཀའུ་དུག་ཅིག་ག་འཇུ་ན་ཟེར་ནི་མི་ཡོན་ཏན་ནས་ཀ་ནང་ཡིན་ཅི་དོན་མི་ཡོན་ཏན་ཟི་ཀ་མ་ཀ་ན་འདི་ཟེར་ནི་ཀའུ་དུག་ལེ་ཨུ་ཤི་ཀོ་དོ་ཐ་མ་ཏུ་ལེ་ཆམ་དུ་ནུ་ནོ་ག་འཇུ་ན་ར་ཡེ་མ་རི་ཡིན་ནི་མེད། ཨུ་ཅི་དང་ད་ཨེ་ཐང་བ་ཅོ་ཀེ་ནི་སེ་ཡ་ཀོ་སོང་ཡིན་ནི་སོ་སོ་ཨ་པ་མ་ནི་རྒྱུད་མ་ནི་ནོ་ནང་ཆོས་ཤི་དེའུ་ཅེ། ད་ཡོན་ཏན་ནོ་ཐི་སི་མི་ཀི་ཡིན། ཨུ་ཅི་ཡོན་ཏན་ནོ་སི་ཅེ་སེ་ཡ་ཀོ་སོང་ཡིན་མི་བཟང་དེ་ནི་ཨུ་ཅི་དཀོན་མཆོག་སི་ག་ལས་རྒྱུ་རེ་སི་ག་ཨུ་ཅི་མི་ནང་ཤེས་ཕན་ཐོགས་དང་ལ་རོ་ཡག་དེ་ག་ནི་རྣམ་པར་དག་པ་དེ་ཡ་ཡིག་རང་ཐབས་ཤེས་མཐོང་བ་སོང་། དཔེར་ན་ནང་བཞིན་གྱི་ཁྱེད་རང་མི་ཤེས་སའི་དཔེ་ཤོད་སུ་གོ་ཏོ་དེ་ཡིན་ནི་ཨ་ནི་ཇ་ཉོག་ཅིག་གོ་ཡིན་ན་ནི་འོ་མ་ནི་ཇ་པ་དེ་ཐི་མ་དེ་ལོ་ཡ་སི་ལོ་ཡ་ཁ་ལ་ཉེ་ནི་ཇ་ཉོག་ཤོང་དེ་ཡ་ཡིན་མེད་མི་དེ་ཡིན་མེད་འོ་ཅེ་ད་ཇེ་མ་གར་གོ་སོ་གོ་ཏོ་ཡ་ཁུ་རི་དེར་གྱི་ཡ་མི་ཆུ་རྣམ་པར་དག་པ་དེ་ཤོང་ཡིན་གོ་ཨ་ནི་དེང་དུ་ཡོན་ཏན་ཐི་སི་ཀི་ཡ་ཡིན་ནི་མི་ཀི་ཡིན་མེད་མེད་འོ་དེ་ག་ནང་ཆོས་ཅིག་ཡིན་གྱི་མིན་གྱི་དགོས་ཀྱི་མིན་མེད་ནང་ཆོས་གོ་ཏོ་དེ་ནས་ནི་འོ་ཅེ་ཚེ་ཨོ་ཚོ་ཡ་ཕན་གྱི་ཚེ་ཨོ་ཚོ་ཕན་མོ་ཏོ་མ་ཚད་ད་ཡ་ཐམ་སོ་ཡ་བསམ་མཐོང་ཡིན་ནི་ཚེ་ཤུགས་ཁུ་ཡ་ཕན་དེ་ཡིན་འོ་ཅེ་ང་དང་ཡ་ད་ཆུ་སངས་རྒྱས་ཀྱི་རུ་ཡིན། འུ་ཅག་ཁོ་ཚོ་ཚེ་འོ་ཚོ་ཕན་ཐོགས་མ་ཚད་མི་ནང་ཤེས་རེ་ཕན་ཐོགས་དེ་ཡིན། འུ་ཅག་རང་ཡིན་གྱི་རུ་ཡིན་ཉེ་ཡ་ཡིན་ནང་ལྟར་ལ། ད་འུ་ཅག་རང་བོད་ཡིག་ཆོས་ནི་རིག་གཞུང་ཡིན་པོ་ཟེར་རོ། འུ་ཅག་སོ་སོ་པི་ཡིག་གི་ཉུག་དེ་འུ་ཅག་ཟ་མ་ཁྱེམ་འོ་ཏོ་ཐི་མི་འདུག་པོ་རུ་ཡིན་མེད། འུ་ཅག་ག་ཡ་འོ་སོང་ཡོང་བའི་ནས་དཔེར་ན་འུ་སུ་ཏོར་གོན་གོ་ཏོ་དེ་པི་རུ་དེ། ཨ་ཅོ་ད་ག་མི་ནང་ངའི་སོ་ཏོ་ནི་ཨེ་གོན་གོ་ཏོ་དེ་ཤི་སོ་ནི་གོ་ཏོ་དེ་དོང་ན་ཡོ་ཅོ་དེ་སྙིང་སྙིང་རྗེ་ཡ། ཨ་ཅོ་ཨོ་མ་ནི་པེ་མི་ཉེ་ག་ནོ་དེ་ནི། ཨ་ཅོ་ད་ཨ་ཀའུ་དུག་དེ་ར་སེ་ད་དེ་ལ་རོ་ཡ་ཕན་ཐོགས་དེ་ག་ནི་དོན་ད་སྙིང་སེ་ཡིན་ད་སྙིང་རྗེ་ཉེ་ག་འདི་ནི། ཨ་ཅོ་མི་ནང་ཞིག་ཕན་ཐོགས་གཞན་ཕན་སྒྲུབ་དེ་ཡིན་ཨུ་ཀོ་ཏོ་ཁྱེད་ཅོ་ཉེ་ག་ནི་ནི་ནི། ང་དག་ཆོས་བརྒྱུད་ང་དག་རིག་གཞུང་ཨ་ཅོ་རྣམ་པར་དག་པ་ཅོ་ང་དག་ལ་ནོ་ཉེ་ཨ་ཤ། ཡུལ་ཤུལ་དུ་ན་ཡིན་བུ་ནང་ཅི་དེ་ག་ཤ་ཏོ་གོ་ཏོ་ཡིན་ད་རྒྱལ་བ་རིན་པོ་ཆེ་ང་དང་ཞིག་ཐུགས་རྗེ་བཀའ་དྲིན་ག་ཙམ་ཐབས་མིན་མིན་ན་ཡིན། འུ་ཅག་ད་ང་དང་ཡོད་ཅོག་ད་ནང་ཆོས་ག་ཡི་སྦྱང་བ་སོ་བོད་ཡིག་ཆུ་ནང་དེ་བས་སྦྱང་འུ་ཅག་དོན་དག་སྙིང་པོ་ནང་ཆོས་ནི།